ད་དེ་རིང་ཚེས་8་རེད། འདི་ཡིན་དུས་ཚེས་བཟང་དུས་བཟང་ཟེར་ང་ཚོ་ཁ་སྐད་ལ་ཡང་དཔེ་མི་སྲིད་ཤུགས་ཆེན་པོ་ཞིག་ལབ་ཀྱི་ཡོད་རེད། ཚེས་བཟང་དུས་བཟང་སྐབས་ལ་དགེ་བ་སྒྲུབ་ཀྱི་ཡིན་ནའི་ལྡབ་འགྱུར་རེད། སྡིག་པ་བྱེད་ཀྱི་ཡིན་ན་ཤུགས་ཆེ་རུ་འགྲོ་གི་རེད་ད། དེ་ཡིན་དུས་ངོ་མ་བྱས་སོང་ན་ད་རང་ཞོགས་པས་ལབ་དགོས་ཀྱི་སོང་འདྲ་ཆེ། ཡིན་ནའི་ད་ལྟ་ཆུ་ཚོད་12་བར་དུ་པུ་ར་བསྡད་ཡོད་རེད། ཚེས་བཟང་དུས་བཟང་དེ་འདྲའི་སྐབས་ལ་དགེ་བ་སྒྲུབ་ཡས་དེ་དཔེ་མི་སྲིད་གནད་འགག་ཆེན་པོ་རེད། ཟླ་བ་གཅིག་གི་ནང་ལོགས་ལ་ཚེས་བཟང་དུས་བཟང་བཞི་ལྔ་ཅིག་ཡོད་པ་ཡིན་ན། བཞི་ལྔ་ཅིག་ཉི་མ་བཞི་ལྔ་ཅིག་གི་ནང་ལ་དགེ་བ་རླབས་ཆེན་པོ་སྒྲུབ་རྒྱུ་འདུག་གཞན་དག་དེ་ཚོའི་སྐབས་ལ་དགེ་བ་ཁྱོན་ནས་མ་སྒྲུབ་པ་བྱས་སྡིག་པ་རྐྱང་རྐྱང་བྱས་བསྡད་པ་དང་། འདིའི་སྐབས་མཚམས་དེ་ལ་གཟབ་གཟབ་ཅིག་བྱས་པ་ན་སྡིག་པ་དེ་གའི་ཕལ་ཆེར་ཕལ་ཆེར་ཕར་དག་འགྲོ་ཡས་ཀྱི་ནུས་པ་དེ་ཚེས་བཟང་དུས་བཟང་གི་སྐུ་དུས་ལ་ཡོད་རེད། འདི་ཡིན་དུས་ཚེས་བཟང་དུས་བཟང་སྐོར་ལ་ཏོག་ཙམ་གཟབ་གཟབ་བྱས། སེམས་དེ་ཚོ་ཡང་ཏོག་ཙམ་བསྒྱུར་བཅོས་བཏང་། སྡིག་པ་མི་དགེ་བ་དེ་འདྲའི་དྲན་གྱི་འདུག་ན་སྐད་ཅིག་དེ་མ་ཐག་ཏུ་ལམ་སང་མར་མཚམས་འཇོག་བྱས་བཤགས་པ་ཕུལ། ཨ་ཙི་ངའི་སེམས་དེ་འདྲའི་སྡུག་ཅག་ཅིག་དྲན་གྱི་འདུག་དེ་བྱེད་རྒྱུ་མི་འདུག་བསམ་ལམ་སང་ཚུར་བཀུག་ཆོས་བྱེད་ཟེར་ན་འོ་འདི་འདྲ་རེད་མ་གཏོགས་ཆོས་བྱེད་ས་དགོན་པའི་ནང་ལ་བསྡད། ཆོས་བྱེད་མཁན་འདི་གྲྭ་ཆས་ར་ཅིག་གྱོན་ན་ཆོས་པ་དང་ཆོས་བྱེད་ས་རེད། འདི་འདྲས་ཅིག་ལ་གཟིགས་ཀྱི་མ་རེད། ཆོས་བྱེད་ས་འདི་འཇིག་རྟེན་ག་པར་འགྲོ་གི་ཡིན་ནའི་ཆོས་བྱེད་ས་རེད། ངོ་མ་བཤད་ན། སྡིག་པ་ཡིན་ད་ག་རང་རེད་དོ། སྡིག་པ་ག་པར་ཡིན་ནའི་བྱེད་ཆོག་འདུག་སྡིག་པ་བྱེད་ས་དེ་ཡིན་གཅིག་མིན་གཅིག་སྡིག་ར་ཅིག་དགོས་དེ་འགའ་སྡིག་པ་བཤན་པའི་གི་བཤན་པའི་སེམས་ཅན་བསད་སའི་གི་བཤན་པ་ན་བཤན་པའི་གི་གནས་སོང་འདྲ་སེམས་ཅན་བསད་ས་འདྲ་བོ་བཤས་ར་འདྲ་བོ་འོ་དེ་འདྲས་ཅིག་དགོས་ཀྱི་རེད་པས། དགོས་ཀྱི་མ་རེད། ག་པ་ག་ས་སྡིག་པ་བྱེད་ཀྱི་འདུག་བ། དེ་ནང་བཞིན་དགེ་བ་སྒྲུབ་ཀྱི་ཡིན་ནའི་དུས་དང་རྣམ་པ་ཀུན་ཏུ་ཡུལ་ཐམས་ཅད་ལ་ག་པར་འགྲོ་གི་ཡིན་ནའི་ཆོས་བྱེད་སའི་གི་ཡུལ་རེད། ཆོས་བྱེད་སའི་གི་དུས་རེད། དེའི་ནང་ནས་ཀྱང་ལྷག་པར་དུ་ཚེས་བཟང་དུས་བཟང་། ཚེས་བཟང་དུས་བཟང་དེ་ལབ་དགོས་རྒྱུ་མཚན་ཅི་རེད་ཟེར་ན། ཚེས་དང་དུས་དང་ཡུལ་ཟེར་དེ་ཚོ་གནས་ཟེར་དེ་ཚོ་ངོ་མ་བྱས་ན་ད་རྩ་ཆེ་མ་ཆེ་སྐད་ཆ་ཡོད་མ་རེད། ཡིན་ན་ཡང་སྐྱེས་བུ་དམ་པ་དེ་ཚོས་བྱིན་གྱིས་བརླབས་སོང་བ་རེད། དུས་ཚོད་དེ་འདྲའི་ཅིག་སྐབས་ལ་སྐྱེས་བུ་དམ་པ་སངས་རྒྱས་དང་བྱང་ཆུབ་སེམས་དཔའ་མང་པོ་ཅིག་གིས་ཐུགས་བསྐྱེད་སྨོན་ལམ་རླབས་ཆེན་པོ་དེ་འདྲ་བཏབ་ཡོད་རེད། དེ་ཡིན་ཙང་རྒྱུ་མཚན་དེ་ལ་ལྟོས་ནས་ཚེས་བཟང་དུས་བཟང་ལབ་ཀྱི་ཡོད་རེད། གཅིག་བྱས། གཉིས་ནས་ག་རེ་ཡོད་རེད་ཟེར་བའི་ཚེས་བཟང་དུས་བཟང་སྐབས་ལ་སྡིག་པ་དང་མ་སོང་ནས་མང་ང་དྲན་ཡོང་གི་རེད་ད། ད་ཚེས་15་དེ་བ་འདུག་ཞོགས་པའི་ལངས་པ་དང་ལམ་སང་སེམས་ཀྱི་ནང་ལ་དྲན་རྒྱུ་དགོན་རྒྱུ་དྲན་མི་བསམ་དགུ་བསམ་དེ་འདྲའི་བསམ་ཡོང་མཁན་སྡིག་པའི་གི་ལས་དེ་འདྲའི་འདྲ་མ་འདྲ་དྲན་རྒྱུ་རང་བཞིན་གྱིས་དེ་འདྲའི་སྐྱེ་ཡོང་གི་ཅིག་རེད། སེམས་ཅན་གཞན་དག་གིས་འདི་ནང་བཞིན་རེད། ལྷག་པར་དུ་ང་ཚོ་ག་ཚོད་སྔས་མ་ཡིན་ན་ད་དེ་རིང་སང་ཡིན་ན་ཌིས་ཀ་ཝ་རི་སོགས་འདི་འདྲའི་ནང་ལ་བསྟན་གྱི་འདུག་འདྲ་མ་འདྲ་ཆུ་སྲིན་འདི་འདྲའི་ད་ངོ་མ་ར་མཐོང་གི་འདུག་སྔས་མ་ཡིན་ན་འདི་འདྲའི་ཡོད་མ་རེད་དེ། ཚེས་བཟང་དུས་བཟང་བར་དུ་ཉི་མ་རྟག་པར་འདི་འདྲའི་ཆུ་སྲིན་ཆེན་པོ་དེ་ཚོ་ཁ་གདངས་ནས་བསྡད་ཀྱི་རེད་ཟེར་གྱི་འདུག་ཁ་གདངས་དེ་ནི་དེའི་ནང་ལ་བྱ་བྱིའུ་དེ་འདྲ་ཡོད། ཚང་དེ་འདྲ་ས་ཉ་དེ་འདྲ་མང་པོ་འཛུལ་ནས་ཏག་ཏག་ཚེས་15་ཚེས་10་ཚེས་བཟང་དུས་བཟང་དེ་སྐབས་ལ་ཁོ་རང་ཟ་བཞག་རེད། སྡིག་པ་མང་ང་བྱེད་ཀྱི་ཡོད་འདི་སྐབས་དེ། རྒྱུ་མཚན་དེ་ཡི་ཕྱིར་དུས་འགྱུར་ཆེ་ཟེར་བ་དེ། དུས་ཚོད་འདི་ཕན་ཡོན་ཆེ་བ་འདི་སྐབས་དེ་བྱེད་ཀྱི་ཡིན་ན་ག་རེ་བྱས་ནས་སྡིག་པ་མང་པོ་བྱེད་མཁན་སྡིག་པ་བྱེད་མཁན་མང་ང་འདུག་ག་འདི་སྐབས་དེ་སོ་སོའི་སྨོན་ལམ་འདྲ་དང་ཁོང་ཚོས་སྡིག་པ་བྱེད་ན་སྡིག་པ་དེ་ཚོ་མི་ཡོང་བ་ཤོག་ཅིག་ཁོང་ཚོས་སྡིག་པ་དག་པ་ཤོག་ཅིག་ཁོང་ཚོས་དངོས་གནས་ག་རང་བསམ་བློ་བཏང་ནས་ང་སྡིག་པ་བྱེད་ཀྱི་བསམ་ཡོད་མ་རེད་བསམ་དགོས་རེད་དེ། དེ་འདྲས་ཀྱི་ཀུན་སློང་བླངས་ནས་དེ་ནི་སྡིག་པ་དེ་ཚོ་དག་ཡའི་ཐབས་ཤེས་དང་སོ་སོའི་གི་དགེ་བ་ལ་བརྩོན། སྡིག་པ་དེ་ཚོ་ཕར་དག་ཡའི་བསམ་བློ་བཏང་གི་ཡིན་ན་འགྱུར་ཆེན་པོ་རེད། དུས་དེ་ཚོ་དེ་རིང་ཚེས་བཟང་རེད་ཟེར་ཡ་དེ་ངས་དེ་རེད། ཚེས་8་དེ་ཚེས་བཟང་དེ་ལྷག་པར་དུ་ཡང་འདི་ཚེས་བཟང་དེ་དུས་ཚོད་འདིའི་སྐབས་དེ་སངས་རྒྱས་སྨན་བླ་དང་རྗེ་བཙུན་སྒྲོལ་མ་དང་དེ་འདྲས་ཀྱི་དུས་བཟང་དེ་འདྲས་བརྩིས་ཡོང་གི་རེད། སྨན་བླའི་གི་གཟུངས་སྔགས་འདོན་ཡ་སོང་དེ་འདྲས། རྗེ་བཙུན་སྒྲོལ་མའི་གི་གཟུངས་སྔགས་འདོན་ཡ་སོང་དེ་འདི་དུས་ཚོད་འདི་ལ་དཔེ་ཕན་ཡོན་ཆེ་ཡོད་དེ། བྱེད་སྟངས་དུས་ག་དུས་འདོན་མཁན་ནས་འགྲིག་གི་རེད་དེ། དེ་དུས་ཚོད་ཁོ་རང་དམིགས་སུ་བཀར་ནས་འོ་དེ་འདྲས་དང་འབྲེལ་བ་ཡོད་དེ་འགི་ཅིག་རེད་དེ། དེ་ཡིན་དུས་གང་ལ་ངས་ཟེར་ཡས་དེ་དེ་རེད། ད་དེ་རིང་ཡང་ཆོས་ཅིག་ཉན་གི་ཡོད་རེད། ཁ་སང་ཆོས་ཉན་པ་ལས་དེ་རིང་ཆོས་ཉན་པ་དེ་དུས་ཚོད་དེ་འགྱུར་ཆེ་གི་རེད་ད། འོ་དེ་ཡིན་དུས་གང་ལ་ད་ང་ཚོ་དེ་འདྲ་ཀུན་བཟང་བླ་མའི་གི་ཁྲིད་དེ་འགྲོ་བཞིན་པ་རེད། འདི་ཡིན་དུས་གང་ལ་དེའི་ནང་ལོགས་ལ་ཡ་གི་ཕྱིའི་སྔོན་འགྲོ་ནང་གི་སྔོན་འགྲོ་ལ་སོགས་པ་འདི་གའི་ཐམས་ཅད་དུ་ང་ཚོ་ཕྱིན་ཚར་སོང་བ། དེ་ནས་དེའི་ནང་ནས་ཀྱང་ལྷག་པར་དུ་ཡ་གི་ནས་ཕྱིའི་སྔོན་འགྲོ་ནང་ནས་ག་རེ་ཕྱིན་པ་རེད་ཟེར་ན་དལ་འབྱོར་རྙེད་པར་དཀའ་བ་ཕྱིན་ཚར། ཚེ་མི་རྟག་པའི་གི་ཁྲིད་དེ་ཕྱིན་ཚར། ད་ག་རེ་ཡོད་ཟེར་ན་འཁོར་བའི་ཉེས་དམིགས། ཚེ་མི་རྟག་པ་བྱས་ནས་ཤི་འགྲོ་གི་འདུག་ན་ཤི་ནས་གར་སོང་ཆ་མེད་ལྟ་བུ་ལམ་སང་ཡལ་འགྲོ་ཡ་སོང་དེ་འདྲའི་མ་རེད། ཤི་སོང་ན་ ང་ཚོས་ལས་བསགས་ཡོད་པ་སོང་ཙང་སླར་ཡང་སྐྱེ་བ་ལེན་དགོས་རེད། སྐྱེ་བ་ལེན་ན་ག་པར་ལེན་དགོས་རེད། འཁོར་བའི་ནང་ལ་ལེན་དགོས་རེད། འཁོར་བའི་ནང་ལ་སྐྱེ་བ་ལེན་ན་སྡུག་བསྔལ་ཤ་སྟག་ཅིག་མ་གཏོགས་ཡོད་མ་རེད་གསུངས། ད་ཚིག་དེ་རེད། དེང་སང་འཁོར་བའི་སྡུག་བསྔལ་གྱི་རྣམ་གཞག་བཤད་ཀྱི་ཡོད་པ་སོང་ཙང་འཁོར་བའི་སྡུག་བསྔལ་གྱི་རྣམ་གཞག་དེ་ཚོ་སྤྱི་ལྡོག་ནས་བཤད་པ་ཅིག་དང་རེ་རེ་བྱས་ནས་དེ་ནི་མ་གི་དམྱལ་བ་རྡོ་རྗེ་ཐེག་ནག་ནས་ཡར་བརྩིས་པའི་གི་སྡུག་བསྔལ་གྱི་རྣམ་གྲངས་དེ་ཚོ་ཆ་ཚང་བཤད་ཚར། ཚ་དམྱལ་བརྒྱད། གྲང་དམྱལ་བརྒྱད། ཉི་ཚེ་ཉེ་འཁོར། དེའི་སྟེང་དུ་ཡི་དྭགས་ཀྱི་སྡུག་བསྔལ། དེའི་སྟེང་དུ་དུད་འགྲོའི་སྡུག་བསྔལ་དེ་གའི་ཐམས་ཅད་དུ་ང་ཚོ་གསུངས་ཟིན་པ་རེད། ད་ད་ལྟ་ང་རང་ཚོ་མི་ལུས་རིན་པོ་ཆེ་ཐོབ་ཡོད་པ་སོང་ཙང་མིའི་ལུས་རྟེན་འདི་གི་སྡུག་པོ་མྱང་ཡས་ཀྱི་སྐོར་བཤད་ཀྱི་ཡོད་དེ། འོ་མིའི་ལུས་རྟེན་འདི་ལ་མང་པོ་ཞེ་པོ་ཅིག་ཡོད་རེད། སྤྱིར་བཏང་སྡུག་བསྔལ་གསུམ་གྱི་ནང་ལོགས་ལ་འདུས་པ། ད་ག་ནང་བཞིན་ག་རེ་ཟེར་སྐྱེ་རྒ་ན་འཆི་གི་ཆུ་བོ་ཆེན་པོ་བཞིའི་སྡུག་བསྔལ་མྱོང་རྒྱུ་ཡོད་དེ་འགན། མི་འདོད་པ་ཐོག་ཏུ་བབས་རྒྱུ་ཡོད་དེ་འགན། ཁྱོད་རང་ལ་བདེ་བ་དགོས་ཀྱི་ཡོད་རེད། སྡུག་བསྔལ་དགོས་ཀྱི་ཡོད་མ་རེད། སྡུག་བསྔལ་དགོས་ཀྱི་ཡོད་མ་རེད་དེ་སྡུག་བསྔལ་ཐོག་ཏུ་བབས་ཡོང་དགོས་རེད། འོ། མི་འདོད་པ་དེ་གས་དེ་ག་ཚོད་དཀའ་ལས་བརྒྱབ་ནས་ཚུར་ཡོང་གི་ཡོད་མ་རེད། འོ་ད་དེ་འདྲས་ཀྱི་སྡུག་བསྔལ་ལ་སོགས་པ་དེ་འདྲས་མང་པོ་ཞིག་ཡོད་པའི་ནང་ནས་ཁ་སང་ད་དགའ་རབ་ཙམ་མར་ཕྱིན་ཚར་བ་ཡིན། ད་ཁ་སང་གི་མཚམས་འདི་ལ་ལྟ་གི་ཡིན་ན། གཉེན་བྱམས་པ་དང་བྲལ་གྱིས་དོགས་པའི་སྡུག་བསྔལ་ད་འདིར་བསྟན། གཉེན་བྱམས་པ་དང་བྲལ་བའི་སྡུག་ད་སོ་སོ་ལ་གཉེན་བོ་གཉེན་ཚན་སྤུན་ཀྱག་ཕ་མ་སྤུན་བུ་བུ་མོ། གྲོགས་པོ་གྲོགས་མོ། སོ་སོ་མཉམ་དུ་མཐུན་པོ་ཡོད་དེ་གའི་གྲོགས་པོ་དེ་འདྲ་ཡོད་རེད་བ། འོ་དེ་ཚོ་དང་ཁ་བྲལ་ཡོང་། དེ་ཚོ་དང་ང་དང་ཁ་བྲལ་འགྲོ་གི་རེད། དེ་ཚོ་ལ་སྡུག་བསྔལ་མྱོང་གི་འདུག་ཨ་ཙི་ཅི་མ་རེད། འོ་དེ་འདྲའི་གི་སྡུག་བསྔལ་དཔག་ཏུ་མེད་པ་ཡོད་རེད། སོ་སོ་ལ་ཉེ་བོ་གཉེན་ཚན་སྤུན་ཀྱག་ཡོད་ན་དེ་ཚོ་ཁ་བྲལ་གི་རེད་བསམ་པའི་སེམས་ལྡན། འོ་དེ་གཉེན་བྱམས་པ་དང་བྲལ་གྱིས་དོགས་པའི་སྡུག་བསྔལ་ནི། འཇིག་རྟེན་འཁོར་བ་པའི་སེམས་ཅན་ཐམས་ཅད་རང་ཕྱོགས་ལ་ཆགས་གཞན་ཕྱོགས་ལ་སྡང་། ཆགས་སྡང་ཟེར་ཏེ། རང་ཕྱོགས་ལ་ཆགས་གཞན་ཕྱོགས་ལ་སྡང་། བོད་པའི་ཚིག་འདི་དངོས་གནས་དཔེ་མི་སྲིད་བོད་ཀྱི་སྐད་ཡིག་གི་ཚིག་དེ་ཚོ་ནུས་པ་ཆེན་པོ་རེད་ཟེར་ཡ་དེ་ཆགས་སྡང་ཟེར་དུས་གང་། ཨིན་ཇི་ནང་ལ་བསྒྱུར་ཡོང་དུས་གང་ལ་ཆགས་སྡང་དེ་ལ་ག་རེ་ཧེ་ཊི་རེ་ཌི་ཟེར་གྱི་སོང་འདྲ་ཞིག་བསྒྱུར་བཞག་འདུག་རེད། ད་ཚིག་གཅིག་མ་གཏོགས་མི་འདུག་ཨ། ང་ཚོའི་བོད་ཀྱི་ནང་ལ་གཉིས་ཡོད་རེད། ཆགས་པ་དང་སྡང་བ། རང་གི་ཕྱོགས་ལ་དགའ་ཆགས། གཞན་གྱི་ཕྱོགས་ལ་སྡང་། ཆགས་སྡང་ཟེར་བ་ད་འདི་སྡུག་ཅག་རེད་དོ་བསམ་བཏང་དུས་གང་། གཉིས་ཀ་ཚུར་རུབ་བརྒྱབ་ཡོང་དུས་གང་ལ་སྡིག་པ་དཔེ་མི་སྲིད་པའི་སྡུག་དེ་ཚབས་ཆེན་པོ་སངས་རྒྱས་ཀྱི་དེ་ནི་ཆགས་དེ་ག་རེ་ཟེར་རེད། ཉོན་མོངས་པ་རེད་དེ་ཚོ་ཚང་མ། དེའི་རྐྱེན་བྱས་ནས་ཆགས་སྡང་བྱས་པའི་རྒྱུ་མཚན་ལ་བརྟེན་ནས་ངན་སོང་གསུམ་ལ་ལྷུང་ཡ་ཐག་ཆོད་ཚར་ཏེ། ངས་ཁ་སང་ནས་ཞུས་པའི་ཁོང་ཁྲོ་ཟེར་མཁན་དེ་དཔེ་མི་སྲིད་ཉེན་ཁ་ཚ་པོ་རེད་ད། ག་ཚོད་ཁོང་ཁྲོ་ཚ་བ་ཡིན་ན་ཡང་། མི་ཁོང་ཁྲོ་ཚ་པོ་དེ་འདྲ་འདུག་བ། མི་ཞིག་ལམ་སང་ཚིག་པ་ཟ་ཆོག་ཆོག་ཁོང་ཁྲོ་དཔེ་མི་སྲིད་ཁོང་ཁྲོ་ཆེན་པོ། ག་ཚོད་ཀྱི་ཁོང་ཁྲོ་ཆེ་བ་ཡོད་པ་ད་ག་ཚོད་ཀྱི་ཉོན་མོངས་དུག་གསུམ་ཆེ་བ་ཡོད་ད་ཁ་རི་ཁ་ཐུག་ལབ་ན། གཅིག་བྱས་གཉིས་ནི་དེ་སྒོམ་རྒྱབ་ཀྱི་ཡོད་མ་རེད་ད་ཁ་རི་ཁ་ཐུག་ལབ་ན། ག་ཚོད་སྒོམ་རྒྱབ་ཀྱི་ཡོད་མདོག་མདོག་བྱས་ནས་བསྡད་མཁན་ཅིག་མཐོང་བ་ཡིན་ནའི་ཁོ་ཁོང་ཁྲོ་ཚ་པོ་ཡོད་ན་ཏན་ཏན་སྒོམ་རྒྱབ་ཀྱི་ཡོད་མ་རེད་ད། ཁ་རི་ཁ་ཐུག་འོ་འདི་རེད། འདི་ཊེག་ནི་ཀལ་ག་རེ་ཟེར་བ། ཁོ་རང་དངོས་ཡོད་ཁ་ཡོད་ལག་ཡོད་ཀྱི་སྐད་ཆ་དེ་འདི་རེད་དེ། ད་དངོས་གནས་ཁོ་སྒོམ་རྒྱབ་པ་ནང་བཞིན་ད་མཐོང་གི་ཡོད་མ་རེད། མི་དེ་འདོད་ཆགས་ཆུང་ཆུང་འདུག་ཞེ་སྡང་ཆུང་ཆུང་འདུག་ཕྲག་དོག་ཆུང་ཆུང་འདུག་ང་རྒྱལ་ཆུང་ཆུང་འདུག་ཁོང་ཁྲོ་ཆུང་ཆུང་འདུག་ཡོད་དུས་གང་ལ་སྒོམ་རྒྱབ་པ་ད་ཁྱེད་རང་གིས་ཁྱོན་མཐོང་ཡོད་མ་རེད། ཏན་ཏན་ཁོ་གིས་སྒོམ་རྒྱག་གི་ཡོད་རེད། དེ་ནི་ཤེས་དུས་དུས་སུ་མ་འདྲ་བ་ཡོང་མི་འདུག་རྟགས་དེ་འདྲ་དེ་འདྲ་ཡོང་གི་འདུག་ཨ། ནམ་རྒྱུན་དེ་འདྲའི་རེད་མི་དེ་གྲོངས་དུས་སྒང་ལ་ཞེ་པོ་ཅིག་རྫིག་པོ་བྱུང་སོང་བ་ཟེར་གི་མི་འདུག་ཨ། ནམ་རྒྱུན་སྒོམ་རྒྱབ་པ་བསྟན་གི་ཧ་གོ་གི་ཡོད་མ་རེད། ཆོས་བྱེད་པ་ཧ་གོ་གི་ཡོད་མ་རེད། ཏན་ཏན་ཁོས་ཆོས་བྱེད་ཀྱི་ཡོད་རེད། ཆོས་བྱས་ནས་མི་ལ་བསྟན་ཡ་མ་རེད་བ། ཆོས་ཟེར་མཁན་དེ་སོ་སོའི་རང་ཕྱོགས་དུས་དང་རྣམ་པ་ཀུན་ཏུ་བྱེད། ངས་ད་ཅི་ཞུས་ཡིན་པ། 24་hours། ཉི་མ་གཅིག་ལ་ཆུ་ཚོད་24་ཡོད་རེད། ཆུ་ཚོད་24་དེ་དྲན་རྒྱུ་དེ་བཟང་པོ། ངན་པ་དེ་ཕར་སྤོང་རྒྱུ་དེ་གཅིག་པོ་དྲན་བསྡད་མཁན་ཅིག་ཡོད་ན་ཏན་ཏན་ཁོས་ཆོས་བྱེད་ཀྱི་ཡོད་རེད། ཁོས་ཉོན་མོངས་སྤང་ཐུབ་ཀྱི་ཡོད་རེད། འོ་ཉོན་མོངས་སྤང་ཐུབ་ནས་ཁོས་སྒོམ་རྒྱབ་ཀྱི་ཡོད་རེད། དེང་སང་ལབ་ཀྱི་ཡོད་རེད། ནམ་རྒྱུན་ལབ་ཀྱི་འདུག་ཐོས་རྟགས་ཞི་ཞིང་དུལ་བ། སྒོམ་རྟགས་ཉོན་མོངས་ཆུང་བ། ངས་དེ་རྟག་པར་ལབ་ཀྱི་ཡོད། དེ་ངའི་ཚིག་མ་རེད་ད། སྐྱེས་བུ་དམ་པ་ཚོ་གི་ཞལ་ལ་ག་དུས་ཡིན་ནའི་དེ་ཡོང་གི་འདུག་ཐོས་རྟགས་ཞི་ཞིང་དུལ་བ། སྒོམ་རྟགས་ཉོན་མོངས་ཆུང་བ། སྒོམ་པའི་རྟགས་ལ་ཉོན་མོངས་ཆུང་བ་ཡོད་རེད། ད་ཉོན་མོངས་ད་ཉོན་མོངས་84000་ཡོད་རེད། དེའི་ནང་ནས་ཉོན་མོངས་སུ་བསྡུས་པ་ནི་དུག་གསུམ་དེ་རེད་དེ། དེའི་ནང་ནས་ཀྱང་ཁོང་ཁྲོ་དེ་རེད། འོ་དེ་ག་ཚོད་ཆུང་བ་ཡོད་པ་ཁོ་སྒོམ་རྒྱག་གི་ཡོད་པའི་རྟགས་རེད། འོ་ད་ཁོང་ཁྲོ་ཚ་པོ་ཅིག་ཡོད་ན་ཁོ་ག་ཚོད་རྫིག་པོ་ཆོས་པ་ཅིག་ཡིན་ལབ་ནས་སྒོམ་རྒྱབ་ཀྱི་ཡོད་མ་རེད། ད་ཁ་རི་ཁ་ཐུག་ལབ་ན། ན་སུ་ད་ཕོག་ཆོས་ཟེར་མཁན་དེ་སུ་ལ་ཡིན་ནའི་ཕོག་གི་རེད་བ། འོ་ད་ཆོས་མ་བྱེད་མཁན་ཚོ་ཚང་མ་ལ་ཕོག་འགྲོ་དེ་དེ་རེད། འོ་དེ་ཡིན་ཙང་གནད་འགག་ཆེན་པོ་རེད་འདུག་ཟེར། རང་ཕྱོགས་ལ་ཆགས་གཞན་ཕྱོགས་ལ་སྡང་བ། ཆགས་སྡང་ཉེ་དུ་འཁོན་འབངས་གཉེན་དང་མཛའ་བཤེས་ཀྱི་ཕྱོགས་སུ་ལྷུང་བ་ཡིན་ཟེར། སོ་སོའི་གི་ཉེ་དུ་ཟེར་དུས་གང་ལ་སྤུན་ཀྱག་ཉེ་བོ་དེ་ཚོ་རིགས་ཆ་ཚང་ད་དེ་འདྲ་ཨ་ཞང་ཨ་ནེ་ཨ་ཁུ་ ཨ་ཕ་ཨ་མ་བུ་བུ་མོ། འོ་སྲིང་མོ་ད་ག་ཨ་ཅག་ག་རེ་ཡོད་ནས་འོ་འདི་གའི་ཐམས་ཅད་དེ་ཉེ་དུ་ཉེ་འཁོར་ཉེ་དུ་འཁོར་འབངས་ད་སོ་སོ་ཡང་གཡོག་པོ་གཡོག་མོ་ཡང་སོ་སོ་ལ་བ་མི་སེར་དེ་འདྲ་ཡོད་ན་དེ་གི་འཁོར་འབངས་དེ་གའི་དེ་སོ་སོའི་ཆོས་རེད་བ། འོ་དེ་འདྲས་ལ་ག་དུས་ནས་ག་རེ་ཡོད་ཟེར་ན། ཆགས་པ་སྐྱེ་གི་ཡོད་རེད། དེ་གའི་དེ་ལ་སྲུང་སྐྱོབ་བྱེད་བསམ་བཏང་གི་ཡོད་རེད། ཁོས་ནོར་ན་ཡང་ཨ་ནོར་མ་སོང་ཟེར་ཡ་ལ་སོགས་པ་དེ་འདྲས་སྲུང་སྐྱོབ་བྱེད་བསམ་བཏང་གི་ཡོད་རེད། འོ་དེ་ཆགས་པའི་རྟགས་དེ། དེང་སང་ཉེ་དུ་འཁོར་འབངས་གཉེན་དང་མཛའ་བཤེས། མཛའ་བཤེས་ཟེར་དུས་ག་ལ་གྲོགས་པོ་མཐུན་པོ་དེ་འདྲས་ལ་ཟེར་གི་རེད། ཡང་ན་ཁྱོ་ག་སྐྱེ་དམན་དེ་ཚོ་ལ་མཛའ་བཤེས་ཟེར་གི་རེད། མཛའ་བོ་དང་མཛའ་མོ་ཟེར་གི་འདུག་བ། འོ་དེ་འདྲས་ལ་གནས་འགྲིག་རེད། འོ་དེ་དག་ལ་ཕྱོགས་སུ་ལྷུང་ཟེར་ཏེ་དེ་དག་ལ་ཕྱོགས་སུ་ལྷུང་ནས་ཆགས་པ་སྐྱེ་གི་ཡོད་རེད། དེ་དག་གི་ཆེད་དུ་སྡུག་བསྔལ་དུ་མ་སྤྱོད་ཟེར་བ་དེའི་ཆེད་དུ་སྤུན་ཀྱག་དེ་ཚོའི་ཆེད་དུ་ཕ་མ་སྤུན་གྱི་ཆེད་དུ་སོ་སོའི་ཁྱོ་ག་སྐྱེ་དམན་གྱི་ཆེད་དུ་སོ་སོའི་བུ་མོའི་ཆེད་དུ་སོ་སོའི་གྲོགས་པོ་གྲོགས་མོའི་ཆེད་དུ་སོ་སོའི་འཁོར་འབངས་ཀྱི་ཆེད་དུ་དེ་སྡིག་པ་མི་དགེ་བའི་ལས་དེ་མང་པོ་བྱེད་ཀྱི་ཡོད་རེད་སོ་སོས། འོ་མགོན་པོ་ཀླུ་སྒྲུབ་ཀྱི་བཤེས་སྤྲིང་ནང་ལ་ག་རེ་གསུངས་ཡོད་རེད། ད་དེ་ངས་ཐེངས་མང་པོ་ལབ་གི་ཡོད། ཡང་བསྐྱར་དེའི་ཁ་ཐུག་དེ་ཏག་ཏག་སླེབས་བསྡད་མཁན་བཟོ་ཅིག་འདུག་མགོན་པོ་ཀླུ་སྒྲུབ་ཀྱི་བཤེས་སྤྲིང་གི་ནང་ལོགས་ལ་ཁྱེད་རང་གི་ཡུལ་གྱི་རྒྱལ་པོ་ཡིན་ན་ཡང་རྒྱལ་པོའི་དོན་ལ་སྡིག་པ་མ་བྱེད་ཨ་གསུངས། བཙུན་མོའི་དོན་ལ་སྡིག་པ་མ་བྱེད་ཨ་གསུངས། ཁྱེད་རང་གི་བླ་མའི་དོན་ལ་ཡང་སྡིག་པ་མ་བྱེད་ཨ། ངས་བླ་མའི་ཆེད་དུ་ཡིན། ང་བླ་མ་ལ་ཞལ་ལག་ཕུལ་གི་ཡིན་ཟེར་ཇ་ཅིག་བསད་དེ་ཕུལ་བ་ཡིན་ན་ཨོ་དེ་བླ་མའི་དོན་དུ་ཡང་སྡིག་པ་དེ་འདྲ་མ་བྱེད་གསུངས། ད་དོན་དག་དེར་ད། སོ་སོའི་གི་སྐྱེ་དམན་དོན་ལ་ཡང་སྡིག་པ་མ་བྱེད། ཁྱོ་གའི་དོན་ལ་སྡིག་པ་མ་བྱེད། སོ་སོའི་གྲོགས་པོ་གྲོགས་མོའི་ཆེད་དུ་སྡིག་པ་མ་བྱེད་གསུངས། མགོན་པོ་ཀླུ་སྒྲུབ་ཀྱི་ཚིགས་བཅད་ཅིག་ཡོད་རེད་པ་གི་ད་ཚིགས་བཅད་དེ་ང་དྲན་མ་སོང་རེད། དོན་དག་དེ་དེ་རེད། དེང་སང་དེ་ལབ་གི་འདུག་དེ་དག་གི་ཆེད་དུ་སྡུག་བསྔལ་དུ་མ་སྤྱོད། སོ་སོ་སྡུག་བསྔལ་ཁོ་ན་སྤྱད། སྡིག་པ་མི་དགེ་བའི་ལས་རྐྱང་རྐྱང་བྱེད། ཉེ་དུ་དང་གཉེན་བཤེས་སུ་འབྲེལ་བ་དེ་དག་ཀྱང་མི་རྟག་པར་འབྲལ་བའི་ཆོས་ཅན་ཡིན་པས། མདོར་ན་ཁྱེད་རང་གི་ཉེ་དུ་ཉེ་བོ་གཉེན་ཚན་སྤུན་ཀྱག་ལ་སོགས་པ་གྲོགས་པོ་གྲོགས་མོ་དེ་གའི་ཐམས་ཅད་དེ། ཁ་བྲལ་རྒྱུ་རེད་ད་གསུང་བ་རེད། རྟག་པ་བརྟན་པ་ཅིག་སུ་གཅིག་ཡོད་མ་རེད་ད་གསུང་བ་རེད། དེ་ལམ་སང་མི་རྟག་པ་སྒོམ་དགོས་རེད། ཡང་བསྐྱར་འདི་ཁ་ཐུག་དེ། ག་རེ་བྱས་འདི་ལ་ཆགས་པ་སྐྱེ་གི་ཡོད་གསུང་བ་རེད། ད་ལྟ་འདིར་རེད། འོ་དེ་སུ་དང་འབྲེལ་བ་དེ་དག་ཀྱང་མི་རྟག་པར་འབྲལ་བའི་ཆོས་ཅན་ཡིན་པས་ཕལ་ཆེར་ཤི་བའམ་ཡུལ་ཕྱོགས་གཞན་དུ་གྱར་བ་དགྲ་དང་གནོད་པ་ལ་སོགས་པས་ཉེན་པ་ན་ཟེར། འོ་ད་ཕལ་ཆེར་ཐ་མ་དེ་ཤི་ནས་འགྲོ་རྒྱུ་ཡིན་པ་ཐག་ཆོད་ཚར། ཚང་མ་སྐྱེ་བའི་ཐ་མ་འཆི། འདུ་བའི་ཐ་མ་བྲལ། ཁ་བྲལ་རྒྱུ་རེད། ཁ་མ་བྲལ་མཁན་ཅིག་མི་སྲིད་པར་སྐྱེ་བ་ལེན་ཟེར་ཡ་དེ་ག་རེ་ཆེད་དུ་སྐྱེ་བ་ལེན་གི་རེད། ཤི་ཡའི་ཆེད་དུ་སྐྱེ་བ་ལེན་གི་རེད། ཚུར་རུག་རུག་བཟོ་ཡ་དེ་ག་རེ་ཆེད་དུ་འདུག་པ་རེད། ཕར་ཁ་བྲལ་ཡས་ཁ་བྲལ་ཡའི་ཆེད་དུ་རུག་རུག་ཞིག་ཡོད་འདུ་བ། འདུ་བའི་ཐ་མ་བྲལ་ཟེར་གི་འདུག་དེ། ཕལ་ཆེར་ཤི་བའམ་ཡུལ་ཕྱོགས་གཞན་དུ་གྱར་བ་ཟེར་དུས་སྒང་ལ་ད་མང་ཆེ་བ་ཤི་རྒྱུ་རེད། ཁྱོད་རང་དང་ཁ་བྲལ་ནས་འགྲོ་དགོས་རེད། དེ་ལྟར་མེད་ན་ཡང་ཡུལ་གཅིག་ནས་ཡུལ་གཞན་དག་ལ་ཕར་ཁ་བྲལ་ནས་འགྲོ་དགོས་རེད་གསུངས་པ་རེད། འོ་དེ་འདྲས་ཡོད་དུས་སྒང་ལ་དགྲ་ད་ཡུལ་ཁ་བྲལ་ནས་འགྲོ་ཡོང་དུས་སྒང་ལ་དགྲ་དེ་འདྲས་ཀྱིས་ངའི་གི་སྤུན་ཀྱག་དེ་བསད་མ་འགྲོ། ངའི་གི་བུ་དེ་བསད་མ་འགྲོ། ངའི་བུ་མོ་དེ་བསད་མ་འགྲོ། ངའི་གི་ཁྱོ་ག་དེ་བསད་མ་འགྲོ། སྐྱེ་དམན་དེ་བསད་མ་འགྲོ་བསམ་པ་དེ་འདྲས་རྐྱང་རྐྱང་གི་ཀུན་སློང་གི་ངང་ལ་སོ་སོ་གི་ད་ག་རེ་ཟེར་དགོས་རེད། སྡུག་བསྔལ་སྡུག་བསྔལ་ཤ་སྟག་ཅིག་མྱོང་དགོས་ཀྱི་རེད་གསུངས་པ་རེད། ད་འཁོར་བའི་ཆོས་ཉིད་རེད་དེ་དང་། ཨོ་དགྲ་དང་གནོད་པ་ལ་སོགས་པས་ཉེན་པ་དང་། ཉེན་པ་ཟེར་དུས་ཉེན་ཁ་ཆེན་པོ། ཉ་འགྲེང་བུ་ཉེན་ན་ཉེན་ཟེར་དུས་ག་ན་ཉེན་ཁ་ཆེ་པོ་ཡོད་པ། ཁོ་ཚོའི་གི་ཉེན་ཚབས་ཆེན་པོ་དེ་འདྲ་ཡོང་དུས་ཁོ་ཚོས་བསད་མ་འགྲོ་ཟེར། ཁོ་ཚོས་བཅོམ་མ་འགྲོ་ཟེར། ཨོ་དེ་འདྲའི་གི་དཀའ་ངལ་ཡོད་རེད། སྡིག་པ་དེ་སོ་སོའི་སེམས་ཀྱི་ནང་ལ་སྡུག་བསྔལ་ཡོད་རེད། དེ་དག་གི་སྡུག་བསྔལ་དེ་རང་ལ་བྱུང་བ་ལས་ཀྱང་ཐུ། ཨོ་ཁོ་ཚོ་ལ་སྡུག་བསྔལ་བྱུང་བ་དེ་སོ་སོ་ལ་སྡུག་བསྔལ་བྱུང་བ་ལས་ལྷག་ཙམ་གྱིས་སོ་སོ་ལ་སྡུག་བསྔལ་སྐྱེ་གི་ཡོད་རེད། དཔེར་ན་ངེད་ཀྱི་དཔེར་ན། སྤུན་ཀྱག་ཅིག་ལ་མི་གཅིག་སྡུག་པོ་བྱས་པ་ཡིན་ན། ད་ང་ལ་སྡུག་བསྔལ་བྱུང་བ་ལས་ལྷག་ཙམ་ཅིག་ཕ་གིས་སྡུག་བསྔལ་ཕ་གིས་སྡུག་པོ་བྱས་པ་དེ་སོ་སོ་ལ་སྡུག་བསྔལ་མྱོང་གི་རེད་ཟེར། ད་འདི་འཁོར་བའི་ཆོས་ཉིད་རེད་དེ། དེང་སང་རང་གི་ཕྱོགས་ལ་ཆགས་པ་སྐྱེ་ཡ་དེ་ཆོ་ཡོད་མ་རེད་ཟེར། ག་ཚོད་ཀྱི་ཆགས་པ་ཆུང་བ་དེ་ག་ཚོད་སྡུག་བསྔལ་ཆུང་བ་ཡོད་རེད། ཆགས་ཞེན་ཆུང་བ་བྱས་ན། ཅ་ལག་ཡིན་ནའི་ཅ་ལག་ཚ་གསར་པ་གསར་རྐྱང་བྱས་ན་འདི་ལ་དཔེ་མི་སྲིད་པའི་ཆགས་ཞེན་ཤུགས་ཆེན་པོ་ཡོད་རེད་བ། ཆགས་ཞེན་ཡོད་དུས་སྒང་ལ་ཏོག་ཙམ་ཟ་མ་ཟ་ལྷུང་བ་ཡིན་ནའི་ད། སྙིང་ཁ་ལ་དོན་འགྲོ་གཅིག་འགྲོ། ཅ་ལག་ཡག་པོ་ཅིག་མ་ཟ་སོང་ན་ཞེ་པོ་དགའ་ཅིག་སོང་། ད་རྙིང་པ་དཔེར་ན་ག་རེ་ཟེར་དགོས་རེད། མོ་བལ་སོང་ད་རྙིང་པ་དགའ་ཅིག་ཆགས་དུས་སྒང་ད་མ་ཟ་ནས་དགའ་ཅིག་ཕར་ཐོག་སོང་ནས་ནང་ད་ཡོད་མ་རེད། ཁོ་རྙིང་པ་རེད་བ་སེམས་ཁྲལ་གང་ཡིན་ཟེར་ཁོ་ཆགས་པ་ཉུང་བ་ཡོད་རེད། ད་ཆགས་པ་ག་ཚོད་མང་བ་ཡོད་པ་ཏོག་ཙམ་ཞིག་ཟ་ན་དཔེ་མ་སྲིད་སྡུག་པོ་མྱོང་ཡས་དེ་འདྲ། དེང་སང་ཆགས་ཞེན་ཆུང་བ་ལ་དེ་ག་ཚོད་སྡུག་བསྔལ་ཆུང་བ་ཡོད་རེད། སོ་སོ་ལ་ཆགས་ཞེན་ཆུང་བ་བྱས་པས་སྡུག་བསྔལ་ཉུང་བ་ཡོད་རེད། འོ་དེ་ལ་ག་ཚོད་ཆགས་པ་ཆེ་བ་ཡོད་པ་དེ་ག་ཚོད་སྡུག་བསྔལ་མང་བ་ཡོང་བ། ད་ག་རེ་ག་དུ་རེད། ཅ་ལག་དེ་ཚོ་འདི་ནང་བཞིན་རང་རེད། དེ་དག་གི་སྡུག་བསྔལ་དེ་རང་ལ་བྱུང་བ་ལས་ཀྱང་ཐུ། ཁྱད་པར་ཕ་མ་ནི་བུ་ལ་བརྩེ་ཞིང་གདུང་བས། ལྷག་པར་དུ་ཡང་ཕ་མ། ཕ་མ་གཉིས་བཀའ་དྲིན་ཆེན་པོ་རེད་ཟེར་ཡ་དེ་འདི་རེད། རང་གི་བུ་ལ་སྡུག་པོ་བྱུང་བ། རང་གི་བུ་མོ་ལ་སྡུག་པོ་བྱུང་བ་ལ་སོགས་པ་དེ་འདྲ་བྱུང་སོང་ན། དེ་འཁྱག་གིས་དོགས། ལྟོགས་ཀྱིས་དོགས། སྐོམ་གྱིས་དོགས། ན་ཡིས་དོགས། ཤི་ཡིས་དོགས། བུ་ན་བ་ལས་རང་ཉིད་འཆི་བར་སྡོམ་ནུས་པ་ཙམ་དུ་སྙིང་བརྩེ་ཞིང་དེའི་ཆེད་དུ་སེམས་ནད་ཁོ་ན་ ཆད་པའི་སྡུག་བསྔལ་ཟེར་ཏེ། ཕ་མ་ཟེར་མཁན་དེ་བཀའ་དྲིན་ཆེན་པོ་ཡིན་པའི་རྒྱུ་མཚན་གཅིག་དེ་ག་རེ་རེད་ཟེར་ན། ད་སོ་སོའི་བུ་དེ་དེ་སོ་སོའི་འགྲམ་ལ་མེད་པ་ཡིན་ན། ད་ངའི་སྤུ་གུ་དེ་ལ་ཁ་ལག་ཡག་པོ་རག་གི་ཡོད་ན་བསམ་པ། ངའི་སྤུ་གུ་དེ་ལ་དུག་ལོག་ཡག་པོ་རག་གི་ཡོད་ན། གོན་རྒྱུ་ཡག་པོ་རག་གི་ཡོད་ན་མེད་ན་བསམ་པ། དེ་ནས་ལྟོགས་ཀྱི་མེད་འགྲོ་བསམ་བསམ་རེད། འོ་དེ་འདྲས་ན་གི་མེད་འགྲོ་བསམ་བསམ། དེ་འདྲས་རྐྱང་རྐྱང་གི་དཀའ་ངལ་སེམས་ཁྲལ་ཁོ་ནའི་ནང་ལ་ལྷུང་འགྲོ་གི་རེད། རང་གི་བུ་ན་བ་ལས་ཀྱང་རང་ཉིད་འཆི་བར་སྡོམ་ནུས་པ་ཙམ་འདུག་ཟེར་འདུག་བ། བུ་དེ་ན་བ་ན་ནི་ད་ཕ་གི་དཔེ་མི་སྲིད་སྡུག་པོ་མྱང་གི་འདུག་ན། སོ་སོ་འཆི་བ་ད་ཕལ་ཆེར་མཐོ་གང་ཚོ་ག་ཚོད་སྐར་མ་གཅིག་གཉིས་བྱས་ནས་སོ་སོ་ཤི་ཡ་ཡིན་པ་འདྲ་བོ་རེད། འོ་དེ་ལས་ཀྱང་སྐར་མ་གཅིག་གཉིས་བྱས་ལ་སོ་སོ་ཤི་ཡ་ཡིན་པས་ན། དེ་ལས་ཀྱང་སྡུག་བསྔལ་ཆེ་བ་དེ་སོ་སོའི་བུ་དེ་ཕ་གི་ན་གི་ཡོད་ན། འོ་དེ་སྡུག་བསྔལ་ཆེ་བ་ཡོང་གི་ཡོད་རེད་ཕ་མ་ཚོ་ལ། དེང་སང་ཕ་མ་ལ་སྡུག་པོ་མ་བཏང་ཟེར་ཡ་རྒྱུ་མཚན་དེ་རེད་དེ། ཕ་མ་བཀའ་དྲིན་ཆེན་པོ་རེད་ཟེར། ཕ་མ་ལ་སྡུག་པོ་བཏང་སོང་ན་སོ་སོ་ལ་སྡིག་པ་ཆེན་པོ་ཡོང་གི་རེད། ཕ་མའི་ཁ་ལ་མ་ཉན་པ་ལ་སོགས་པ་ངས་རྟག་པར་ལབ་བསྡད་ཡོད། ཕ་མ་དང་དགེ་རྒན་ཟེར་དེ་ཚོ་དཔེ་མི་སྲིད་པའི་རྩ་ཆེན་པོ་རེད། དེ་ཚོ་ལ་ཏོག་ཙམ་དེ་ཚོ་བློ་མ་དགའ་བ་ལ་སོགས་པ་དེ་ཚོ་ལ་སྡུག་པོ་རེ་བཏང་སོང་ན་དཔེ་མི་སྲིད་ད་བསོད་བདེ་ཟད་འགྲོ་གི་རེད། ངས་ཟེར་ན་ཁ་རི་ཁ་ཐུག་ལབ་པ་ཡིན་ན། འོ་དེ་འདྲས་བྱེད་རྒྱུ་ཡོད་མ་རེད། ཕ་མ་ལ་དཔེ་མི་སྲིད་བྱམས་པོ་བྱེད་དགོས་དེ། ཕ་མ་བཀའ་དྲིན་ཆེན་པོ་རེད། དེ་ཚོ་ཕ་མ་ག་འདྲས་སྡུག་བསྔལ་ཞིག་འདུག་དེ་དེ་དང་། འོ་དེ་འདྲའི་སྡོམ་ནུས་པ་ཙམ་དུ་སྙིང་བརྩེ་ཞིང་དེའི་ཆེད་དུ་སེམས་ནད་ཁོ་ན་བྱས་པའི་སྡུག་བསྔལ། ཕ་མ་དེ་ད་སྤུ་གུ་དེའི་ཆེད་དུ་བུ་མོ་དེའི་ཆེད་དུ་སོ་སོའི་གི་སྤུན་ཀྱག་དེ་ཚོའི་ཆེད་དུ་སྡུག་པོ་མྱང་གི་རེད་བསམ་ནས་སེམས་ཁྲལ་ཁོ་ན་སེམས་ནད་ཁོ་ན་ང་ལ་དུས་ཚོད་དེ་འདྲའི་སྐྱེལ་ནས་དེ་སྡུག་པོ་རྐྱང་རྐྱང་མྱངས་ནས་བསྡད་ཀྱི་རེད་གསུངས་རེད། དེ་བུ་བུ་མོ་ཚོས་ཧ་གོ་གི་མ་རེད་དེ། ང་ཚོས་ཧ་གོ་གི་ཡོད་མ་རེད། སོ་སོའི་ཕ་མ་ཚོ་སྡུག་པོ་མྱང་གི་ཡོད་པ། སོ་སོས་སྡུག་པོ་རེ་བྱས། དཔེར་ན་ངའི་པཱ་ལགས་རེ་ཡག་ཐག་ཆོད་བཙལ་དེ་ངའི་ཕ་མ་དེ་ཚོས་ང་པུ་ལི་སི་ཟིན་བཙོན་ཁང་ལ་བསྡད་པ་ཡིན་ན། ད་སོ་སོ་ད་བཙོན་ཁང་ལ་བསྡད་པ་རེད། ད་དུང་གི་སྣང་དག་ཡོད་མ་རེད། སོ་སོ་བྱས་ཡིན་དུས་རྫིག་པོ་ཡིན་གཏོང་དོ་རེད། ཕ་མ་ཚོ་ལ་སྡུག་བསྔལ་ཡོང་མ་རེད་ཟེར་བ་དོན་དག་དེ་རེད། དེ་སྡུག་བསྔལ་དེ་ད་བསམ་བློ་བཏང་ཟེར་ཡོད་དོན་དག་དེ། འོ་རྒྱུ་མཚན་དེ་འདྲའི་སྡུག་བསྔལ་ཁོ་ན། དེ་བཞིན་དུ་གཉེན་དང་ཉེ་འབྲེལ་བརྩེ་བ་ལ་སོགས་པ་དེ་རྣམས་དང་བྲལ་བར་དོགས་པའི་སྡུག་བསྔལ་སྤྱོད་པ་ཡིན་ཀྱང་སྟེ། སོ་སོའི་གཉེན་ཟེར་དུས་སྒང་ལ་སྤུན་ཀྱག་དེ་ཚོ། ཉེ་འབྲེལ་ཟེར་དུས་སྒང་ལ་ད་སྤུན་ཉེ་རིགས་དེ་འདྲའི་ག་ཚོད་ཡོད་པ་དེ་གས་ཐམས་ཅད་དང་བརྩེ་བ་དཔེ་མི་སྲིད་ཤུགས་ཆེན་པོ་ཡོད་པ་སོང་ཙང་དེ་རྣམས་དང་བྲལ་དུ་དོགས་པའི་སྡུག་བསྔལ་སྤྱོད་པ་ཡིན། འོ་དེ་ཚོ་ཕར་ག་དུས་བྲལ་ཡོང་། དེ་ཚོ་མ་ང་ཁ་བྲལ་འགྲོ་ས་རེད། དེ་ཚོ་དང་ཁ་བྲལ་འདོད་པ་ཡོད་མ་རེད། ད་དེ་འདྲའི་ཁ་བྲལ་སོང་བསམ་པའི་སེམས་ཁྲལ་དེ་སྡུག་བསྔལ་དེ་དེ་འདྲའི་མང་པོ་ཡོད་རེད་གསུངས། ལེགས་པར་བརྟགས་ན་གཉེན་ཀྱང་གཉེན་དུ་མ་ངེས་ལ། ཡག་པོ་བསམ་བློ་བཏང་གི་ཡིན་ན་ཟེར་བ་ད། སོ་སོའི་ཉེ་བོ་གཉེན་ཚན་སྤུན་ཀྱག་བུ་བུ་མོ་དེ་ཚོ་ལ་རྟག་པ་བརྟན་པ་ཡོད་མ་རེད། ད་མི་རྟག་པ་སྒོམ་དགོས་རེད། རྟག་པ་བརྟན་པ་མེད། དེ་ཚོ་ལ་ཆགས་ཞེན་བྱས་ནས་ཆོ་ག་རེ་ཡོད་རེད། དེ་ལས་ཆོས་ཅིག་བྱས་ན་དེ་ཚོ་ལ་ཕན་ཐོགས་ཤག་ཤག་དེ་དེ་རེད་དེ། དེ་ཚོ་ལ་བསླབ་བྱ་རེ་བརྒྱབ་པ་ནི་ཕན་ཐོགས་ཤག་ཤག་དེ་དེ་རེད། དཔེར་ན་ཡོན་ཕུལ་སའི་གི་ནང་ནས་ཡོན་ནང་ལ་གར་སོང་རེད། ཡོན་ཕུལ་བ་ལ་ད་ཡོན་ཡག་ཤོས་དེ་ཕུལ་ས་དེ་སུ་རེད་ཟེར་ན། ཐག་རིང་གི་མགྲོན་པོ་དང་། ཡུན་རིང་གི་ནད་པ་དང་། ཕ་མ་དང་དགེ་རྒན་དང་། ས་བཅུ་ལ་གནས་བསྡད་མཁན་བྱང་ཆུབ་སེམས་དཔའ་ས་བཅུ་པ་ལ་དེ། འོ་དེ་ཚོ་ལ་ཡོན་ཕུལ་ཡས་ཅིག་ཡོད་རེད། དེ་ལས་ཡོན་ཆེ་བ་ད་ཕུལ་ཡས་ད་ཡོད་མ་རེད། དེང་སང་ཕ་མ་ལ་ཡོན་ཕུལ་ཟེར་དུས་སྒང་ཕ་མས་དྲིན་ལན་ག་དུས་གསབ་ཀྱི་ཡིན་པ། ཕ་མས་དྲིན་ལན་ཁྱེད་རང་ཀོ་རོ་པ་ཏི་བྱས་ནས་ཀོ་རོ་པ་དེ་སྒོར་མོ་འབུམ་ཕྲག་ཁྲི་ཕྲག་འབུམ་ཕྲག་བྱེ་བ་ས་ཡ་དེ་འདྲས་སོ་སོའི་ཕ་མ་ལ་ཕུལ་བ་ཡིན་ནའི་འདིས་ཕ་མའི་དྲིན་ལན་འཇལ་ཐུབ་ཀྱི་མ་རེད་གསུངས་ད། ཕ་མས་དྲིན་ལན་ག་དུས་འཇལ་གྱི་རེད་ཟེར་ན། ཕ་མ་དེ་ཆོས་ལ་བཀུག་ཐུབ་པ་དགོས་ཀྱི་རེད་ཟེར། ད་དེར་གལ་ཆེ་ཤོས། ཕ་མ་ཚོ་ཆོས་ལ་བཀུག་ཐུབ་ནས་ཕ་མ་ཆོས་ཡང་དག་པ་བྱས་སེམས་པ་བཟང་པོ་ཞིག་བཟོས་ཐུབ་སོང་ན་ཕ་མའི་དྲིན་ལན་དེ་དུས་འཇལ་ཐུབ་ཀྱི་རེད། གཞན་འཇལ་ཐུབ་ཀྱི་མ་རེད། ཧ་རི་ཤ་ཅན་དར་གྱིས་ཁོ་རང་གི་ཨ་མ་ཁམས་གསུམ་འཁོར་བ་དེ་དེ་གི་དཔུང་པའི་སྒང་ལ་འཁྱེར་ནས་ཨ་ཕ་ཨ་མ་གཉིས་འཁྱེར་ནས་དེ་ནས་སློང་བྱས་ཨ་ཕ་ཨ་མ་གཉིས་ཀ་མིག་ཞར་བ་རེད་ཧ་རི་ཤ་ཅན་དར། འོ་དེ་འདྲས་ཅིག་འཁྱེར་ནས་ག་ས་ག་བ་འཁྱེར་ནས་འགྲོ་གི་ཡོད་རེད། དེ་ཡང་ཕ་མའི་དྲིན་ལན་འཇལ་ཐུབ་ཀྱི་མ་རེད་གསུངས་ན། ད་ཕ་མའི་དྲིན་ལན་ག་དུས་འཇལ་ཐུབ་ཀྱི་རེད། ཕ་མ་ཆོས་ལ་བཀུག་ཐུབ་ན། དེ་དུས་ཕ་མའི་དྲིན་ལན་འཇལ་ཐུབ་ཀྱི་རེད། གཞན་འཇལ་ཐུབ་མ་རེད། འོ་དེ་ཡིན་ཙང་གནད་འགག་ཆེན་པོ་རེད། ལེགས་པར་བརྟགས་ན་གཉེན་ཀྱང་གཉེན་དུ་མ་ངེས་ཏེ། ཕ་མ་སོགས་བུ་ལ་བརྩེ་བར་རློམ་ཀྱང་བརྩེ་ལུགས་ཕྱིན་ཅི་ལོག་ཏུ་གྱུར་ནས་ཟེར། འོ་དེ་ཡིན་ཙང་གཉེན་དེ་ཚོ་ཡང་གཉེན་དུ་ངེས་པ་ཡོད་མ་རེད། ད་ལྟ་གཉེན་ཡིན་མཁན་དེ་རྗེས་མ་དགྲ་ཆགས་ཡིན། དེ་འདྲས་ཡོང་སྲིད་རེད། ད་ལྟ་གཉེན་ཡིན་པ་དེ་སང་ཉིན་གནངས་ཉིན་ཤི་མདོག་ཁ་པོ་རེད། རྗེས་མ་ཚེ་རྗེས་མ་དེ་ཁྱེད་རང་གི་དགྲ་བོ་སྡུག་ཤོས་དེ་སྐྱེ་མདོག་ཁ་པོ་རེད། དེ་ཙང་དེ་ཚོ་ལ་ཆགས་ཞེན་བྱེད་ཡ་མི་འདུག་གཅིག་ལ་ཕར་ཆགས་སྡང་གཅིག་ལ་ཚུར་ཆགས་དེ་འདྲས་བྱེད་དགོས་དོན་ཡོད་མ་རེད་གསུངས་པ། འདི་གའི་ཐང་རྟག་པ་བརྟན་པ་གང་ཡང་མི་འདུག་གསུངས་པ་རེད། ཕ་མ་སོགས་བུ་ལ་བརྩེ་བར་རློམ་ཀྱང་ཟེར། ཕ་མ་དེ་ཚོས་ཀྱིས་སོ་སོའི་བུ་དང་བུ་མོ་དེ་ཚོ་ལ་དཔེ་མི་སྲིད་པའི་བྱམས་པོ་བརྩེ་བ་ཞེ་པོ་ཡོད་མདོག་མདོག་བྱམས་པོ་ཞེ་པོ་བྱེད་ཀྱི་ཡོད་མདོག་མདོག་དེ་འདྲས་བྱེད་ཀྱི་ཡོད་རེད་དེ། དེ་རློམ་པ་རེད། ཁོ་རང་མགོ་འཐོམས་སོང་བ་རེད་ཟེར། ཕ་མ་ཚོ། འཇིག་རྟེན་ད་ང་རང་ཚོ་འཁོར་བའི་ནང་ལ་ཡོད་རེད་བ། འཁོར་བའི་མི་ཚང་མ་དེ་འདྲས་ཡོད་རེད། འོ་ད་ཁོ་ལ་ལམ་སང་ཁོ་ར་དེ་འཇིག་རྟེན་གྱི་བྱ་བ་དེ་གས་དེ་ཚང་མ་བསླབ་ནས་ཁྱོད་རང་འདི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 ་བྱེད་དགོས་རེད། ཚོང་དེ་འདྲས་ཞིག་རྒྱག་དགོས་རེད། འོ་མི་ལ་མགོ་སྐོར་བཏང་ནས་ཁྱད་ཡོད་མ་རེད། སོ་སོ་ཡག་པོ་ཆགས་ན་ངས་སོང་དེ་འདྲས་མང་པོ་ལབ་ཡོང་དུས་སྒང་ལ་བུ་ལ་བརྩེ་བར་རློམ་ཀྱང་བརྩེ་བ་མ་རེད་ད་གསུངས་ཏེ། ལམ་ལོག་པ་ལ་ཁྲིད་འགྲོ་གི་ཡོད་རེད་ཕ་མ་དེ་གི་ཕྲུ་གུ་དེ། འོ་དེ་ཙང་དེ་འདྲས་ཕ་མ་སོགས་བུ་ལ་བརྩེ་བར་རློམ་ཀྱང་བརྩེ་ལུགས་ཕྱིན་ཅི་ལོག་ཏུ་གྱུར་ནས་ཏེ། བརྩེ་བ་བྱེད་སྟངས་ཀྱི་ལུགས་སྲོལ་དེ་ཕྱིན་ཅི་ལོག་ཏུ་འགྲོ་གི་འདུག་ཕུགས་སུ་གནོད་པ་སྐྱེལ་བ་ཡིན་ཏེ་ཟེར་བ་ཕུགས་ལ་ཕྲུ་གུ་དེ་ལ་གནོད་ཡ་རྐྱང་རྐྱང་ཅིག་ཕ་མ་དེ་ཚོས་ལབ་གི་ཡོད་རེད་གསུངས་པ་རེད། ག་འདྲས་ལབ་གི་ཡོད་རེད་ཡིན་ཏེ། རྒྱུ་ཟས་དེ་རྒྱུ་ཟས་དང་ལོངས་སྤྱོད་སྦྱིན་ཟེར་ཏེ། རྒྱུ་ནོར་ལོངས་སྤྱོད་ཁ་ལག་ཡག་པོ་ལོངས་སྤྱོད་ཡག་པོ་དུག་ལོག་ཡག་པོ་དེ་འདྲས་སྤྲད་ཀྱི་ཡོད་རེད། དང་པོ་དེ་ཕ་མ་དེ་གི་བུ་དེ་ལ། ཨོ་གཏན་གྲོགས་ཀྱི་ཆུང་མ་བསུས། ཨོ་བུ་དེ་ལ་དེ་ནི་མནའ་མ་ཅིག་བསུ་གི་རེད་ལབ་ད། ད་མི་དེ་མནའ་མ་བསུས་ཟེར་དུས་སྒང་ལ་དེ་ནི་འདོད་ཆགས་ཞེ་སྡང་གཏི་མུག་གི་ནང་ལ་ལྷུང་ཡས་ཀྱི་ད་མ་སོང་ནས་དེའི་ལམ་ལ་ཁྲིད་ཚར་བ་རེད་གསུངས། ད་དོན་དག་འདིར་དེ་ད་བརྩེ་བར་རློམ་པ་རེད་བ། དོན་དག་ཡག་པོ་བྱས་པའི་གཏོང་ཐོག་རེད་བ། ཨོ་འདི་གའི་ཐམས་ཅད་དེ་ཡག་པོ་མ་རེད་ད་གསུངས། ད་ཆོས་ཀྱི་སྐད་ཆ་བཤད་ཀྱི་ཡོད་ད། གཏན་གྲོགས་ཀྱི་ཆུང་མ་བསུས་ནས་འཁོར་བའི་འཆིང་ཐག་དང་འབྲེལ། འཁོར་བ་ལ་ལྷུང་ཡས་ཀྱི་ཐག་པས་བསྡམས་བཞག་པའི་གི་འདི་དང་མཉམ་དུ་འབྲེལ་ད་འབྲེལ་ནས་ཕར་ཁ་བྲལ་རྒྱུ་མེད་པ་བཟོས་པ་རེད་ཟེར། སྦྱར་བ་རེད་ཟེར་ད། དགྲ་བཏུལ་ལུགས་གཉེན་སྐྱོང་ལུགས་ཟེར། འོ་དེ་ཕ་མ་དེ་གིས་སོ་སོའི་ཕྲུ་གུ་དེ་ཚོ་ལ་བསླབ་བྱ་རྒྱག་གི་རེད། འོ་ཁོ་ར་ཁྱོད་རང་ཕར་སློབ་སྦྱོང་བྱེད་ག་བཅུག་དང་སློབ་སྦྱོང་ཡག་པོ་བྱེད་མ་གཏོགས་གཞན་གྱི་འོག་ལ་མགོ་མ་སྒུར་མགོ་སྒུར་རྒྱུ་ཡོད་མ་རེད་ད། གྱོང་འཁྱེར་རྒྱུ་ཡོད་མ་རེད་ཟེར་ངེས་སོང་རེད། འོ་དེ་ཁྱོད་རང་ཕར་ཚུར་ཅིག་ལབ་ནས་ཕར་གཉིས་ལབ་དགོས་རེད་ཟེར་ངེས་སོང་ད། ཡ་ད་ཁྱོད་བསླབ་བྱ་རྒྱབ། དེ་ནས་སློབ་སྦྱོང་བྱེད་སྟངས་དེ་ཚོ་ལ་མགོ་སྐོར་བཏང་སྟངས་ཚོང་རྒྱབ་སྟངས་དེ་འདྲས་མང་པོ་ཅིག་ལ་ཕྲུ་གུ་དེ་ཡག་པོ་བཟོ་ཡའི་ཐབས་ཤེས་བཏང་གི་ཡོད་རེད། དོན་ལ་ཁོ་ལ་བརྩེ་བ་ཡོད་གཏོང་མདོག་རེད། བརྩེ་བ་མ་རེད་ད་གསུངས། དེ་གི་ཐམས་ཅད། དགྲ་བཏུལ་ལུགས་གཉེན་སྐྱོང་ལུགས་ཟེར། དགྲ་དེ་ཚོ་མེད་པ་བཟོ་ཡའི་བཟོ་སྟངས་དེ་འདྲས་རེད་ད། གཉེན་དེ་ཚོ་སྐྱོང་སྟངས་སྐྱོང་ལུགས་དེ་འདྲས་རེད་ད་ལབ་ཀྱི་ཡོད་རེད་ཟེར། དེ་གི་ཐམས་ཅད་དེ། ལོངས་སྤྱོད་སྤེལ་ལུགས་ཟེར། འོ་རྒྱུ་ནོར་ལོངས་སྤྱོད་ཡར་མང་པོ་བཟོ་ཡ་གི་ཐབས་ཤེས། འོ་མི་དགེ་བའི་ལས་ཐབས་དུ་མ་བསླབ་ཟེར། འོ་མི་དགེ་བའི་ལས་རྐྱང་རྐྱང་དེ་འདྲས་བྱེད་རྒྱུ་དུ་མ་མང་པོ་བསླབ་ཀྱི་ཡོད་རེད་གསུངས་པ་ད་ཟེར་ན། འོ་དེ་འདྲས་བསླབ་ནས་ངན་སོང་གི་གཏིང་ནས་མི་ཐར་བ་ཞིག་བྱས་པ་ཡིན། འོ་ངན་སོང་ལ་ལྷུང་ཡས་རྒྱུ་བསགས་ཡས་དེ་ཕ་མ་སྤུན་གྱིས་བསླབ་ཀྱི་ཡོད་རེད་བུ་དེ་ལ། འོ་དེ་བུ་དེ་མ་ངན་སོང་ནང་ལ་ལྷུང་ཡས་ཀྱི་རྒྱུ་དེ་དེ་ཕ་མས་བསླབ་སོང་། དེ་ཁོ་རྗེས་མ་ཁོ་སྡིག་པ་མི་དགེ་བ་ལས་བྱེད་དུས་གང་འགྲོ་ས་དེ་ངན་སོང་གི་གཏིང་རྡོ་ལ་མ་གཏོགས་འགྲོ་ས་ཡོད་མ་རེད་གསུངས། དེ་དག་ལས་གནོད་ཚབས་ཆེ་བ་མེད། དེ་ཙང་ཕ་མ་གཉིས་ཀྱིས་བུ་དང་བུ་མོ་དེ་ཚོ་ལ་ད་གནོད་ཚབས་ཆེ་ཤོས་དེ་འདི་རེད་འདུག་བ། ཁོ་ལ་ཁ་ལག་མ་བྱིན་པ་དུག་ལོག་ཡག་པོ་མ་སྤྲད་པ་དེ་གནོད་པ་སྐྱེལ་བ་མ་རེད། དེ་བསམ་ག་རེ་ཁ་ཐུག་བཏང་བ་ཡིན་ན། ཨོ་ཆོས་ཡང་དག་པ་ཅིག་ལབ་དཀའ་བ་སྤྱད་བཅུག་དེ་འདྲ་བྱས་པ་ཡིན་ན་ད་དེ་ཡང་དག་པ་རེད་འདུག་བ། གནས་སྐབས་ཅིག་སྡུག་པ་བྱས་པ་འདྲ་པོ་རེ་ཅིག་རེད་འདུག་པས། ཨོ་སྡུག་པ་བྱས་པ་མ་རེད། དེ་འདྲའི་ལབ་ཡ་དེ་ཐམས་ཅད་དེ་ངན་སོང་གི་གཏིང་རྡོ་བྱེད་ཡ་གི་ད་འགོ་ཚུགས་མི་འདུག་བས། གཏིང་རྡོ་གཏིང་རྡོ་ཟེར་ཡ་དེ། ཐག་པ་ཅིག་ལ་རྡོ་ཅིག་བཏགས་ནས་ཆུའི་ནང་ལ་འདུག་སེ་གཡུག་ད་རྡོ་མ་གི་གཏིང་ལ་མར་ལྷུང་འགྲོ་གི་རེད། གཏིང་རྡོ་ཟེར་ན་དེ་རེད་དེ། རྡོ་དེ་ཡ་གི་ཆུའི་སྒང་ལ་འདུག་སེ་འཐེན་བསྡད་གི་མ་རེད་བ་དེ་དང་། འོ་མར་ལྷུང་ཡ་གི་རྒྱུ་དེ་བསགས་བཅུག་གི་ཡོད་རེད་ཟེར། བུ་དང་བུ་མོ་ལ་སོགས་པ་ཡང་དང་པོ་ལུས་ཀྱི་བཅུད་འཕྲོག་ད་བུ་དང་བུ་མོ་དེ་ཚོ་ཕ་མ་ལ་ག་འདྲ་ག་འདྲ་རེད་འདུག་ཟེར་དུས་སྒང་ལ་ཕ་མ་གཉིས་ཀྱིས་ད་བརྩེ་བ་བྱེད་ཀྱི་ཡོད་རེད། དང་པོ་ཕ་མ་གིས་དེ་ནི་བཅུད་འཕྲོག་ཟེར་དུས་སྒང་ལ་ཕ་མ་གི་རྩ་ནས་འོ་མ་བཏུང་གི་ཡོད་རེད། ད་བུ་བུ་མོ་དེ་ད་ང་རང་ཚང་མ་དེ་འདྲ་རེད། ཨ་མའི་རྩ་ནས་འོ་མ་བཏུང་གི་རེད། འོ་དེ་བུ་དང་བུ་མོ་སོགས། དང་པོ་ལུས་ཀྱི་བཅུད་འཕྲོག་བར་དུ་ཁ་ཡི་ཟས་འཕྲོག་བར་དུ་ཁ་ཡི་ཟས་འཕྲོག་ཟེར་དུས་ཁ་ལག་ཞིམ་པོ་ཅིག་ཟ་གི་ཟ་གི་ལ་སྤུ་གུ་དེ་མཐོང་དུས་ལམ་སང་ཨ་མ་འདི་ཁ་ནས་བཏོན་ཅིག་སྤུ་གུ་དེ་ལ་སྤྲད་ཡོང་གི་རེད། དོན་དག་སྤུ་གུ་དེ་གིས་ཁ་ལག་ཟ་གི་ཟ་གི་ཟ་མ་དེ་ཚོས་སྤུ་གུ་དེ་འཕྲོག་འགྲོ་གི་འདུག་བ་ཟེར་ཡོད་རེད། འོ་དེ་འདྲའི་སྤྲད་དགོས་འདུག་བ། དོན་དག་བརྩེ་བ་ཡིན་མདོག་མདོག་རེད་བ་ད། སྤང་བ་བར་དུ་ཁ་ཡི་ཟས་འཕྲོག་ཐ་མ་ལག་གི་ནོར་འཕྲོག་ཐ་མ་ལ་ཕ་མ་གཉིས་ཀྱི་ལག་པ་ལ་ཡོད་མཁན་ནོར་རྒྱུ་ནོར་ལོངས་སྤྱོད་དེ་ཚོ་ཁོས་བེད་སྤྱོད་བཏང་གི་ཡོད་རེད་ཟེར་ནས་སྤུ་གུ་དེ་ཚོས། འོ་དེ་འདྲའི་མང་པོ་བྱེད་ཀྱི་རེད། ཕར་ལ་བརྩེ་བར་བྱས་ཀྱང་ཚུར་ལ་རྒོལ་ཟེར་ཏེ། ཕར་ག་ཚོད་བརྩེ་བ་བྱས་པ་ལ་ཚུར་ལ་ག་དུས་ནས་ངོ་རྒོལ་རྐྱང་རྐྱང་འཁྲུག་པ་རྐྱང་རྐྱང་རྒྱག་གི་ཡོད་རེད་ད། ད་འདི་ཚོ་འཇིག་རྟེན་གྱི་འགྲོ་བ་མིའི་གི་འགྲོ་སྟངས་རེད་ད་བསམ་ན། ང་ཚོ་མིའི་གི་སྡུག་བསྔལ་སྐོར་བཤད་ཀྱི་ཡོད་རེད་ད། དེ་ཚང་མ་ད་ག་རང་རེད། ག་བ་ག་བ་ད་འཛམ་བུ་གླིང་ག་བ་འགྲོ་གི་ནས་དེ་ནང་བཞིན་ཤ་སྟག་ཅིག་རེད་ད། རང་གི་ཚེ་གང་སྡིག་སྡུག་གཏམ་ངན་ཐམས་ཅད་ཁྱད་དུ་བསད་དེ་བསགས་པའི་རྒྱུ་ཟས་ལོངས་སྤྱོད་ཐམས་ཅད་ཕོངས་པ་མེད་པར་སྦྱིན་ཀྱང་ངོ་སོ་ཅུང་ཟད་ཀྱང་མེད་ཟེར་ད། ཕ་མ་གཉིས་ཀྱིས་མི་ཚེ་འདིའི་ནང་ལ་ཚེ་གང་ཞིག་གང་སྡིག་སྡུག་གཏམ་ངན་ཐམས་ཅད་ཁྱད་དུ་བསད་ཟེར། སྐབས་འགའ་ལ་སྡིག་པ་བྱེད་དགོས་བྱུང་ནས་རྒྱུ་བསགས་པ་རེད། སྐབས་འགའ་ལ་སྡུག་བསྔལ་དཔག་ཏུ་མེད་པ་མྱོང་ནས་རྒྱུ་བསགས་པ་རེད། སྐབས་འགའ་ལ་གཏམ་ངན་པ་དེ་འདྲའི་སོ་སོ་ལ་མིང་སྡུག་ཅག་དེ་འདྲའི་ཕོག་པ་ཡིན་ནས་དེ་འདྲའི་གི་སྒོ་ནས་རྒྱུ་བསགས་པ་རེད། འོ་དེ་འདྲས་བྱས་ནས་སྡིག་སྡུག་གཏམ་ངན་ཐམས་ཅད་ཁྱད་དུ་བསད་ནས་རྒྱུ་ནོར་ལོངས་སྤྱོད་བསགས། འོ་དེ་འདྲས་བསགས་བཞག་པའི་གི་རྒྱུ་ཟས་ལོངས་སྤྱོད་ཐམས་ཅད་དེ་ཕོངས་པ་མེད་པ་ཟེར་དུས་གང་ལ་ཕངས་སེམས་མེད་པ་ཅིག་སོ་སོའི་བུ་བུ་མོ་དེ་ཚོ་ལ་སྤྲད་ཀྱི་ཡོད་རེད་ལབ་ད་ཕ་མ་གཉིས་ཀྱིས། ཨོ་དེ་འདྲས་ད་རྒྱུ་ནོར་ལོངས་སྤྱོད་དེ་གའི་དེ་ཕ་མ་གཉིས་ཀྱིས་ད་དཀའ་ངལ་མང་པོ་བརྒྱབ་ནས་བསགས་བཞག་རྒྱུ་རེད། བུ་བུ་མོ་འདི་ཚོ་ལ་དེ་འདྲས་སྤྲད་ཀྱི་ཡོད་རེད། ཕ་མ་ཚང་མ་དེ་འདྲས་རེད་ད། ངོ་སོ་ཅུང་ཟད་ཀྱང་མེད། དེ་འདྲས་སྤྲད་པ་ཡིན་ནའི་སྤུ་གུ་དེས་ཚུར་ངོ་རྒོལ་བྱེད་ཀྱི་ཡོད་རེད། ངོ་སོ་སྤུ་ཙམ་ཡོད་མ་རེད་ཟེར། ཕ་མ་སྤུ་གུ་དེ་ལ་ག་ཚོད་སྤྲད་སོང་ནའི་སྤུ་གུ་དེས་ང་ལ་ཡག་པོ་བྱས་སོང་ཟེར་གྱི་མ་རེད། མི་གཞན་དག་དེ་ཚོས་ཨོ་ཨ་མ་དེ་ད་ཡག་པོ་ཞེ་པོ་འདུག་ཕ་མ་དེ་ཚོ་ཡག་པོ་ཞེ་པོ་ཁོ་རང་བུ་ལ་ཡག་པོ་ཞེ་པོ་བྱེད་ཀྱི་འདུག་སུས་ཟེར་གྱི་རེད། ཟེར་གྱི་མ་རེད། ངོ་སོ་ཡོད་མ་རེད། ཁོ་རང་སྤུ་གུ་རེད་བ་ཟེར་གྱི་རེད། ངོ་སོ་ཡོད་མ་རེད་ཟེར་གྱི་དོན་དག་དེ་རེད། མི་ཕལ་པ་ཞིག་ལ་ཇ་སྡེབ་གཅིག་སྦྱིན་པའི་དགའ་སྤྲོ་ཙམ་ཡང་རང་གི་བུ་ལ་རྒྱ་དངུལ་འདི་ཚད་སྦྱིན་ཀྱང་མེད་ཟེར། མི་སྐྱོ་བོ་ཞིག་ལ་ཇ་ཕོར་པ་གང་སྦྱིན་པ། ཇ་ཕོར་པ་གང་སྦྱིན་པ་དེ། སྦྱིན་པ་བཏང་བ་དེ་ད་མི་སྐྱོ་བོ་དེ་ལ་སྦྱིན་པ་བཏང་ཁོ་ཁ་སྐོམ་དགོས། ཡང་ན་ཆུ་ཕོར་པ་གང་སྤྲད་པ་རེད། ཡང་ན་ཇ་ཕོར་པ་གང་སྤྲད་པ་རེད། དེ་སྤྲད་དུས་གང་ལ་ཁོ་གི་སློང་མཁན་དེ་ག་རེ་བསམ་གི་རེད། ཨ་ཙི་ང་ལ་ཇ་དེ་འདྲ་ཞིག་སྤྲད་སོང་བསམ་ནས་ངོ་སོ་བྱས་ཡོད་རེད་བ། རང་གི་བུ་བུ་མོ་དེ་ཚོ་ལ། རང་གི་བུ་བུ་མོ་ལ་རྒྱ་དངུལ་འདི་ཚད་སྦྱིན་ཀྱང་ཟེར། རྒྱ་དངུལ་འདི་ཚད། ད་དེ་དུས་རྒྱ་དངུལ་རྒྱ་དངུལ་ཟེར་ཡ་དེ་ཕལ་ཆེར་དངུལ་ཀྲམ་ཡིན་པ་འདྲ། གསེར་ཀྲམ་དེ་འདྲ་ཡིན་པ་འདྲ། བོད་གངས་ཅན་ལྗོངས་ལ་བསམ་པ་ན་འདི་དངུལ་སྲང་ཟེར་འདུག་འདི་ཚད་སུ་ཆེན་པོ་དེ་ཀྲམ་ག་རེ་ད། ད་ག་འདྲ་འོ་དེ་དངུལ་གྱི་བཟོས་བཞག་ཆོག་གི་དེ་གི་ལྗིད་ཁོག་ཆེན་པོ་ཡོད་དེ་གའི་འོ་དེ་ཚད་ག་ཚོད་དགོས་དགོས་སྦྱིན་པ་བཏང་ནས་ངོ་སོ་སྤུ་ཙམ་ཡོད་མ་རེད་ཟེར། ག་རེ་བྱས་ནས་ཁོ་རང་གི་སྤུ་གུ་རེད་བ་ཟེར་རེད་བ་ད། སྤུ་གུ་དེ་ངའི་ཨ་མ་རེད་དེ་ང་རང་སྐུ་ཞབས་རེད་བ་ཟེར་གི་རེད་བ་དེ་ད། འོ་དེ་ངོ་སོ་སྤུ་ཙམ་ཡོད་མ་རེད། དེ་ལས་སློང་མཁན་དེ་ལ་སྦྱིན་པ་བཏང་སོང་ཕོར་པ་གང་ལས་མེད་ནས་དེ་ལ་ངོ་སོ་ཞིག་འདུག་ག་ཟེར་བ་དེ་དེ་ཙམ་ཅིག་ཡོད་མ་རེད། སོ་སོའི་བུ་ལ་སྦྱིན་པ་བཏང་ནས། ང་རང་གི་ཨ་ཕའི་རྒྱུ་རྫས་ང་རང་གི་ལོངས་སྤྱོད་ཡིན་སྙམ་པ་ལས་མེད་ཟེར། བུ་དེ་ག་རེ་ཟེར་གི་རེད། བུ་བུ་མོ་དེ་ཚོས་ང་རང་གི་ཨ་ཕ་ཨ་མ་གི་རྒྱུ་རྫས་དེ་ང་རང་བེད་སྤྱོད་བཏང་གི་རེད། དེ་ག་རེ་ཡོད་རེད། དེ་ང་རང་གི་ཡིན་ཟེར་གི་རེད་བ་ད། འོ་དེ་འདྲའི་ཙམ་གྱིས་མ་གཏོགས་གང་ཡོད་མ་རེད། བུ་སྲིང་དང་བུ་མོ་སོགས་ཀྱང་རང་ནོར་ལ་ཉབ་ཉོབ་བྱེད་ཟེར་ཏེ། བུ་སྲིང་བུ་མོ། བུ་དང་སྲིང་མོ་བུ་མོ་ལ་སོགས་པ་དེ་འདྲས་ཡོད་ན་རང་གི་ནོར་ལ་ཧབ་ཐོབ་བྱེད་ཟེར་བ་དེ་རེད། རང་གི་ནོར་ལ་ཧབ་ཐོབ་བྱེད་དེ་སོ་སོའི་ཕ་མ་གཉིས་ཀྱི་རྒྱུ་དེ་ལ་བུ་སྲིང་བུ་བུ་མོ་ག་ཚོད་ཡོད་པ་ནས་དེ་གས་དེ་ཕ་མ་གཉིས་ཀྱི་རྒྱུ་དེ་དག་ཁོ་རང་གཉིས་ཧབ་ཐོབ་བརྒྱབ་ནས་བེད་སྤྱོད་དང་གང་བྱུང་མང་བྱུང་བྱེད་ཀྱི་རེད་ཟེར་ལབ་རེད། འོ་དེ་ཡིན་ཙང་ད་བསམ་བློ་བཏང་དང་། སྦྱིན་པ་ལ་ངོ་སོ་མེད། ཡང་སྦྱིན་ཀྱང་ཡང་སློང་ཟེར་ཏེ། ད་ལྟ་སྤྲད་པ་ནི་ཡང་བསྐྱར་སློང་གི་ཡོད་རེད། ཐ་ན་ཕྲེང་བའི་གྲངས་འཛིན་གྱི་དངོས་གནས་ལེགས་པོ་ཞིག་ཡོད་ཀྱང་བླངས་ནས་ཁྱེར། ད་ལྟ་འདི་རྫ་དཔལ་སྤྲུལ་རིན་པོ་ཆེ་གིས་ད་བོད་ལ་དེ་འདྲས་ཡིན་གྱི་རེད་བ། དཔེར་ན་ཐ་ན་ཨ་མ་དེ་ལ་མོས་ཕྲེང་བ་དེ་འདྲ་ཡ་ཕྲེང་བ་དེ་འདྲའི་ང་ཚོ་ཕྲེང་བའི་ཚད་དང་བདུད་འཛིན་དེ་འདྲ་ཡོད་རེད་བ། བདུད་འཛིན་དེ་འདྲའི་བཅུ་ཤིང་དེ་འདྲ་ཡོད་རེད་བ། སྙིང་རྗེ་པོ་དེ་འདྲའི། བཅུ་གནས་ཟེར་དེ་འདྲ་ཟེར་འདུག་དངོས་གནས་ལེགས་པོ་ཞིག་འདི་ཡ་གི་བདུད་འཛིན་སོགས་འདྲ་ཡ་གི་སྙིང་རྗེ་པོ་དེ་འདྲ་དེའི་བར་ལ་ཕྲེང་བ་དེ་ལ་དགའ་བ་ཡིན་ནའི་དེ་ཡང་ལོག་ནས་འཕྲོག་འགྲོ་གི་རེད་ཟེར། བུ་བུ་མོ་དེ་ཚོ་གིས་ཕ་མའི་རྩ་ནས། ད་གཞན་དག་ད་ཡིན་ད་ཡིན་དེ་འདྲ་ཙམ་ཞིག་ནས་དེ་ཡང་སྙིང་རྗེ་པོ་དེ་ཚོ་འཕྲོག་ནས་ཁྱེར་འགྲོ་གི་ད། ད་བོད་ལ་དེ་འདྲ་ཡོད་ཀྱི་རེད་བ། རྫ་དཔལ་སྤྲུལ་རིན་པོ་ཆེ་མངོན་སུམ་དུ་གཟིགས་ནས་གསུང་གི་ཡོད་རེད་ད་དེ། འོ་དེ་འདྲས་ཡོད་ཀྱང་བླངས་ནས་ཁྱེར། ལེགས་ན་གཞན་གྱི་དཔལ་སྐྱེད་ཅིང་རང་ཕྱོགས་ལ་ཕན་པ་མེད་ཟེར་བ། ད་བུ་བུ་མོ་དེ་དཔེར་ན་ཡག་པོ་ར་ཅིག་ཡིན་པ་ཡིན་ན། བུ་དེ་ཡག་པོ་ར་ཅིག་ཡིན་པ་ཡིན་ན། དེ་ཁོ་རང་གི་དཔལ་གཞན་གྱི་དཔལ་སྐྱེད་ཟེར་དུས་གང་ལ་ཁོ་རང་རྒྱུ་ནོར་ལོངས་སྤྱོད་ཕ་མ་དེ་ཙམ་རྒྱུ་ནོར་ལོངས་སྤྱོད་ཡག་ཐག་ཆོད་ཁོས་སོ་སོའི་གྲོགས་པོ་དེ་ཚོ་ལ་ཏོག་ཙམ་ཕར་རོགས་པ་ར་བྱེད་པའི་གཏོང་མདོག་རེ་བྱས་ཡག་ཐག་ཆོད་འགྲོ་སོང་བཏང་གི་རེད་ཟེར། གཞན་དག་ལ་ཕན་ཐོགས་རབ་ཅིག་མཛད་པ་ནང་བཞིན་ཡོད་རེད་ཟེར། ལེགས་ན་དེ་ཨའུ་ཟེར་བ་ད་དུང་མི་གཞན་དག་ཡིན་མདོག་བེད་སྤྱོད་བཏང་བ་ཡིན་ན། རང་ཕྱོགས་ལ་ཕན་པ་མེད་ཟེར། རང་གི་ཕྱོགས་ལ་རྡོག་པོ་གཅིག་ཕན་པ་ཡོད་མ་རེད། གཞན་གྱི་ཕྱོགས་དེ་འདྲ་ཅུང་ཟད་ཅུང་ཟད་ཕན་པ་རབ་ཅིག་མཛད་ཀྱི་ཡོད་རེད་གསུངས། ཉེས་ན་ནི་ཕ་མིང་གིས་སྒོ་ཁར་ལྷུང་ནས་སྡུག་ལ་སྦྱོར་ཟེར་བ། ད་སྡུག་ཅག་བྱུང་སོང་ན། དེ་ག་རེ་བྱེད་ཀྱི་རེད་ཟེར་དུས་གང་ལ་སྡུག་པོ་བྱུང་སོང་ན་ཁོ་ག་རེ་བྱེད་སོང་། མ་གི་མི་གཅིག་བསད་ཤག་ཡས་བྱས་ཤག་མས་བྱས་རྐུ་མ་བརྒྱབ་ཤག་མ་ག་ཆང་འཐུང་ནས་མ་གི་ནག་ལི་ནང་ལ་ལྷུང་བསྡད་ཤག་དེ་སུའི་སྤུ་གུ་རེད་ཟེར། འོ་ཨ་མ་འདི་གི་སྤུ་གུ་རེད། ཨ་ཕ་འདིའི་སྤུ་གུ་རེད་ཟེར་གྱི་རེད་བ། འོ་ཨ་ཕ་ཨ་མ་གི་སྒོ་ཁ་དེ་སླེབས་བྱས་མིང་ཆད་ཡང་ད་ཆུ་ཟོས་ནས་འགྲོ་ཤག་རེད་གསུངས་རེད། སྡུག་ན་དེ་འདྲས་ཡོད་རེད་བུ་དེ་ཚོ། ཡང་ན་ནི་ཏོག་ཙམ་ཁོ་དེ་ནས་སྐྱེ་བ་དེ་གཞན་དག་མཉམ་དུ་ཏོག་ཙམ་བེད་སྤྱོད་བཏང་གི་སོང་རེད། སྡུག་བྱས་ནས་དེ་འདྲས་འགྲོ་མཁན་དེ་རང་གི་ཕྱོགས་ལ་ཕན་པ་ཡོད་མ་རེད་ད། འོ་དེ་འདྲས་ཡོད་རེད། རང་ཕྱོགས་ལ་ཕན་པ་མེད། གཞན་ཉེས་ན་ནི་ཕ་མིང་གི་སྒོ་ཁར་ལྷུང་ནས་སྡུག་ལ་སྦྱོར། སྡུག་པོ་སྡུག་ལ་སྦྱར་གི་རེད། གཉེན་གཞན་ཐམས་ཅད་ཀྱང་ཟེར་བ་ད་དེ་རེད། འཇིག་རྟེན་གྱི་འགྲོ་སྟངས་རེད་དེ། ད་ཁོ་རང་ལ་ཕ་མ་དེ་དཔེར་ན་ངའི་ཕ་མ་ལ་བསམ་བཏང་ན་ངའི་ཕ་མ་ལ་ག་རེ་ཡོད་རེད། ངའི་ཕ་མ་ལ་རོགས་པ་བྱེད་མཁན་སྤུན་ཀྱག་དེ་འདྲས་མང་པོ་ཡོད་རེད། འོ་ད་ངའི་ཕ་མ་དེ་ཚོ་རྒྱུ་ཕྱུག་པོ་རེ་ཅིག་ཡིན་པ་ཡིན་ན་ནི་སྤུན་ཀྱག་དེ་ཚོ་ཐམས་ཅད་དེ་འཁོར་ཡོང་གི་རེད་ཟེར་ལབ། ད་དེ་རེད་ད། དེ་ཁོ་ནི་ང་ལ་ཡག་པོ་བྱེད་ཀྱི་རེད། སྤུན་ཀྱག་དེ་ཚོ་ཚང་མ་འཁོར་ནས་ཡོང་གི་རེད་ཟེར། ད་ཡག་ད་ཅིག་ད་སོ་སོ་སྡུག་པོ་ཡོད་དུས་ག་ན་འོ་ངའི་སྤུན་ཀྱག་མེད་ཟེར་ཡོང་གི་མ་རེད་ཟེར་ལོ། འོ་དེ་འདྲའི་ཡོང་སྟངས་དེ་འཇིག་རྟེན་གྱི་འགྲོ་སྟངས་རེད་གསུངས་ཏེ། འཇིག་རྟེན་ཚང་མ་དེ་འདྲ་ར་ཅིག་ཡོད་རེད། གཞན་ཐམས་ཅད་ཀྱང་། གཉེན་གཞན་ཐམས་ཅད་ཀྱང་། གཉེན་ཟེར་ན་སོ་སོ་གི་སྤུན་ཀྱག་ཟེར་དང་། རང་འབྱོར་ཞིང་སྐྱིད་ལ་ཕུན་སུམ་ཚོགས་པའི་དུས་ན་ནི་ཐམས་ཅད་ཀྱང་ལྷ་བཞིན་དུ་བལྟ་ཟེར་དེ་རེད། ད་སོ་སོ་དཔེ་མི་སྲིད་སྐྱིད་པོ་ཡོད་དུས་ག་ན་སྤུན་ཀྱག་ཚང་མ་བསྡད་ཡོང་ནས་ཨོ་ངའི་སྤུན་ཀྱག་དེ་དཔེ་མི་སྲིད་ཡག་པོ་ཟེར་ལྷ་ནང་བཞིན་བརྩི་གི་རེད་ཟེར་ལབ་ད་དེ་ལ་ག་རེ་བྱས་ནས་ཁོ་ལ་རྒྱུ་ནོར་ལོངས་སྤྱོད་ཡོད་རེད་བ། ཕན་ཇུས་གཏོགས་བྱེད་ཟེར་དུས་ཚུར་རོགས་པ་ཡང་བྱེད་ཀྱི་རེད་ཟེར། རོགས་པ་བྱེད་ཀྱི་དཔེ་མི་སྲིད་རོགས་པ་བྱེད་ག་བྱེད་ཀྱི་རེད་ཟེར། མི་དགོས་ཀྱང་རྒྱུ་ཟས་དང་ལོངས་སྤྱོད་སྟེར་ཟེར། སོ་སོ་ལ་དགོས་ཡ་ཡོད་མ་རེད། སོ་སོ་རྒྱུ་ནོར་ཕུན་སུམ་ཚོགས་པ་ཡོད་རེད་དེ། ད་དུང་རྒྱུ་ནོར་ལོངས་སྤྱོད་དེ་འདྲ་མང་པོ་ཁྱེར་ནས་རྔན་པ་འདྲ་ཁྱེར་ནས་སོ་སོ་ལ་སྤྲད་ཀྱི་རེད་ཟེར་ལབ་རེད། དང་པོ་མཐོང་དུས་གང་ལ་དེ་འདྲ་ཡོད་རེད། རང་རྒུད་པར་གྱུར་ན་ཟེར། འོ་ད་སོ་སོ་རྒྱུ་སྐྱོ་བོ་ཆགས་སོང་ན། དེའི་སྐབས་མཚམས་དེ་ལ་ནི་ཉེས་པ་ཅུང་ཟད་ཀྱང་མ་བྱས་ཀྱང་ཚུར་ལ་དགྲ་བཞིན་དུ་བལྟ། ད་སོ་སོའི་གི་སྤུན་ཀྱག་དེ་ཚོ་ལ་ནི་སྡུག་ཅག་ཁྱོན་ནས་བྱས་ཡོད་མ་རེད། ད་ཚུར་དགྲ་ནང་བཞིན་ལྟ་གི་རེད། ད་རྒྱུ་ནོར་ལོངས་སྤྱོད་ཡོད་མ་རེད། སུ་གཅིག་གིས་རོགས་པ་ཡང་བྱེད་ཀྱི་ཡོད་མ་རེད། རྔན་པ་སྤྲད་ཀྱི་ཡོད་མ་རེད། ཨོ་ད་ད་ལྟ་དགྲ་ནང་བཞིན་ལྟ་གི། ཁ་སང་ལྷ་ནང་བཞིན་ལྟ་གི་འདུག་ད་དགྲ་ནང་བཞིན་ལྟ་གི་རེད་གསུངས། འཇིག་རྟེན་གྱི་འགྲོ་སྟངས་རེད། འཇིག་རྟེན་ཆོས་བརྒྱད་ཟེར་རོ་འདི་རེད། མང་ཆེ་བ་དེ་འདྲ་རང་། བཞིན་དུ་བལྟ། ཕན་བཏགས་པའི་ལན་དུ་གནོད་པ་སྐྱེལ། ད་དུང་ཕན་བཏགས་ཡ་ད་ག་བ་ག་སྐབས་འགའ་ལ་གནོད་པ་ཡང་སྐྱེལ་གི་རེད། དཔེར་ན་མི་ལ་རས་པ། མི་ལ་རས་པ་གི་ཨ་ཕ་ཨ་མ་དེ་དཔེ་མ་སྲིད་པའི་ད་རྒྱུ་ནོར་ལོངས་སྤྱོད་ཕུན་སུམ་ཚོགས་པ་ཡོད་དུས་ག་ཨ་ཁུ་ཨ་ནེ་ལ་ཕར་རྩིས་སྤྲད་རོགས། ཨ་ཁུ་ཨ་ནེ་ཏག་ཏག་བཟོས་མ་སོང་བས་དེ་ནི་མི་ལ་རས་པ་གི་ཨ་མ་ལ་འོ་དེ་ནང་བཞིན་རེད་གསུངས་པ་དེ། འོ་ཕན་ཇུས་གཏོགས་བྱེད། མི་དགོས་ཀྱང་ཅུང་ཟད་ག་རེ་ཟ། ཕན་བཏགས་པའི་ཅུང་ཟད་ཀྱང་དགྲ་བཞིན་དུ། ཚུར་ལ་དགྲ་བཞིན་དུ་བལྟ། ཕན་བཏགས་པའི་ལན་དུ་གནོད་པ་སྐྱེལ། དེ་ལྟར་བུ་དང་བུ་མོ་གཉེན་དང་ཉེ་བ་རྣམས་ལ་སྙིང་པོ་ཅུང་ཟད་ཀྱང་མེད་པ་ཡིན་ཏེ་ཟེར། འོ་ད་མདོར་ན་ག་རེ་ཟེར་གྱི་འདུག་ད་ཆོས་ཀྱི་སྙིང་པོ་དེ་ག་རེ་བསམ་བཏང་དགོས་རེད། འོ་ཡ་སོ་སོ་ལ་ཉེ་བོ་གཉེན་ཚན་སྤུན་ཀྱག་དེ་འདྲ་ཡོད་རེད། བུ་བུ་མོ་ཡོད་རེད། སྤུན་ཀྱག་མང་པོ་ཡོད་རེད། གྲོགས་པོ་གྲོགས་མོ་ཡོད་རེད། དེ་འདྲའི་མཐོང་དུས་དགའ་ན་དགའ་མདོག་ཁ་པོ། སྡུག་ན་སྡུག་མདོག་ཁ་པོ་དེ་འདྲའི་ཞེ་དྲག་བྱེད་རྒྱུ་ཡོད་མ་རེད་གསུངས་པ་ད། འོ་དེ་གས་ལ་རྟག་པ་བརྟན་པ་ཡོད་མ་རེད། ཕན་ཅི་ཨེ་ཐོགས་ལྟ། གནོད་པ་སྐྱེལ་བསམ་བློ་བཏང་རྒྱུ་ཡོད་མ་རེད། གཅིག་བྱས། གཉིས་ནས་དེ་གས་ཐམས་ཅད་ལ་རྟག་པ་བརྟན་པ་ཡོད་མ་རེད་གསུངས་ན། དེ་ནི་ད་དུང་སོ་སོའི་བྱས་ཚད་གང་པོ་ཐམས་ཅད་བྱང་ཆུབ་བླ་ན་མེད་པའི་གོ་འཕང་ཐོབ་པའི་ཆེད་དུ་བསྔོ་བ་སྨོན་ལམ་འདྲ་འདོན། དེ་འདྲའི་སྒོ་ནས་རོགས་པ་བྱེད་ཐུབ་སོང་ན་ཕན་ཡོན་བསམ་གྱིས་མི་ཁྱབ་པ་རེད། འོ་ད་བུ་བུ་མོ་ཡིན་པ་ཡིན་ནའི་འོ་དེ་འདྲའི་རང་བྱེད་དགོས་རེད་ཟེར། ད་ང་ཚོ་ཨ་མ་མེད་མཁན་སུ་གཅིག་ཡོད་མ་རེད། ང་རང་ཚོ་ལ་ཕ་མ་མེད་མཁན་སུ་གཅིག་ཡོད་མ་རེད། ཕ་མ་དེ་ཚོ་ལ་དྲིན་ལན་གསབ་བསམ་གྱི་འདུག་ན་འོ་དེ་རེད། སོ་སོའི་གི་དགེ་བའི་གི་ཆོས་དེ་སྒྲུབ་དགོས་རེད། ཕ་མ་ལ་ཕར་དེ་ག་སོ་ཕ་མ་སྡུག་ལ་སྦྱར་ཡ་དེ་ཡོད་མ་རེད། ཕ་མ་དེ་གས་དེ་དགེ་བའི་ཆོས་ལ་བཀོལ་ཐུབ་ཡ། ཡང་ན་ཕ་མ་དགའ་བ་བཟོ་དགོས་རེད། ཕ་མ་དགའ་ན་དགེ་བ་ཡིན་ལབ་ད་འདི་རེད། འོ་དེ་འདྲའི་བཟོ་ཡའི་ཐབས་ཤེས་དེ་བུ་བུ་མོ་ལ་ཡོད་རེད། ཕ་མ་ཚོ་ཡང་སེམས་བཟང་པོ་བྱེད་ཡ་ད་ལག་ལེན་བསྟར་ཡ་དེ་གཙོ་བོ་དེ་རེད། གཅིག་གཉིས་ནས་སྤུན་ཀྱག་ཉེ་བོ་གཉེན་ཚན་དེ་གས་དེ་དགྲ་དང་གཉེན་དེ་ཚོ་ལ་རྟག་པ་བརྟན་པ་ཡོད་མ་རེད་ད། དེ་ལ་དགའ་ན་དགའ་མདོག་ཁ་པོ། སྡུག་ན་སྡུག་མདོག་ཁ་པོ། ད་འདི་བྱེད་རྒྱུ་ཡོད་མ་རེད་གསུངས། ད་སྙིང་པོ་བསྡུས་ན་དེ་རེད་ད། ག་རེ་ག་དུ་བཤད་པས་ན། ད་འཇིག་རྟེན་འགྲོ་སྟངས་ཚང་མ་དེ་རེད། ད་ལྟ་གང་ལ་བཤད་པ་དཔལ་སྤྲུལ་རྫ་དཔལ་སྤྲུལ་རིན་པོ་ཆེས་གསུངས་པ་རེད། དེ་འདྲ་རང་ཡོད་རེད། མང་ཆེ་བ་100%ཡི་ནང་ནས་95%ཚང་མ་དེ་འདྲ་རེད། ད་རེད་ཚེ་རྙེད་ཚེ་མི་ཡག་པོ་ཡོང་གི་རེད་བ། འོ་དེ་རེད་མ་གཏོགས། རྗེ་མི་ལས། རྗེ་བཙུན་མི་ལས་ཀྱིས་ག་རེ་གསུངས་པ་རེད། བུ་དང་པོ་ལྷ་བུ་ཡིད་འོང་པོ། བུ་དེ་དང་པོ་ཡར་སྐྱེ་ཡོང་དུས་གང་ལྷ་ཡི་བུ་ནང་བཞིན་ཡིད་དུ་འོང་པོ། དགའ་པོ། ཕ་མ་དེ་དགའ་པོ། སྤུན་ཀྱག་ཚང་མ་དགའ་པོ་བྱེད་ཀྱི་རེད་ཟེར་ལབ་རེད་བུ་དེ་ལ། སྙིང་བརྩེ་བའི་སེམས་ལ་བཟོད་གླགས་མེད་ཟེར། འོ་ད་དེ་ལ་སྤུ་གུ་དེ་ལ་སྙིང་བརྩེ་བ་བྱས་ནས་དཔེ་བྱམས་པོ་བྱས་ཏེ་ད་དཔེ་མ་སྲིད་ཧ་ལས། ད་ག་རེ་ཟེར་དགོས་རེད། བཟོད་གླགས་མེད་ཟེར་དུས་གང་ན་ད་དེ་ལ་དཔེ་མ་སྲིད་པའི་དགའ་པོ་བྱེད་ཀྱི་ཡོད་རེད་ད། ཏོག་ཙམ་ཅིག་སྡུག་པོ་བྱུང་སོང་ན་ལམ་སང་སོ་སོ་ལ་སེམས་ཁྲལ་བྱེད་ཆོག་ཆོག་ད་ན་ཆོག་ཆོག་ཡང་སེམས་ཀྱི་ནང་ལ་སྡུག་བསྔལ་བས་འདི་ཡོང་ཆོག་ཆོག་སོང་འདྲ། འོ་དེ་འདྲས་ད་དང་པོ་དེ་འདྲས་བྱེད་ཀྱི་ཡོད་རེད་གསུངས་པ་ད་བུ་དེ་ལ། ཡ། བར་དུ་བུ་ལོན་འདེད་དྲག་པོ་ཟེར། བར་དུ་བུ་ལོན་འདེད་དྲག་པོ་ཟེར། ཡ་ད་ག་ལེ་ད་བར་དུ་བ་ལས་དུ་ད་དེ་ཙམ་ཅིག་ད་བུ་ལོན་ལེན་གྱི་ཡོད་པ་འདྲ་པོ་རེད་ཟེར། ད་བུ་དེ་གིས་ད་ཅིག་ག་རེ་ཟེར་དགོས་རེད། ཕ་མའི་རྩ་ནས་ཅ་ལག་འདི་ཁྱེར་ཤོག་ད་འདི་ཁྱེར་ཤོག་ད་རྗེས་མ་ངས་ཕར་སྤྲད་དགོས་ཟེར་གྱི་སོང་འདྲ་ཅིག་ཡང་ན་སྔས་མ་ངས་ཅིག་ཁྱོད་རང་བཅོལ་ཡོད་པ་ཟེར་བུ་ལོན་ལེན་པ་འདྲ་པོ་རེད་ཅིག་བྱེད་ཀྱི་ཡོད་རེད་གསུངས་པ། ད་སྡུག་ཅག་རང་ཡོད་མ་རེད། དེ་ནས་འདུག་འདུག་འགྲོ་ནས་ཐམས་ཅད་བྱིན་ཀྱང་མགུ་དུས་མེད། ད་རྗེས་མ་རྗེས་མ་ད་ག་ཚོད་སྤྲད་ནས་དགའ་ཡ་ཁྱོན་ནས་དགའ་བའི་དུས་ཚོད་ཁྱོན་ནས་རང་ཡོང་ཡ་ཡོད་མ་རེད་གསུངས། འོ་མི་ཡི་བུ་མོ་ནང་དུ་བཅུག་སོ། ད་དེ་དུས་གང་ད་དོ་དེའི་ཚེ་གི་མ་རེད། མི་ཡི་བུ་མོ་ནང་དུ་བཅུག་ཟེར་དུས་གང་ན་བུ་དེ་ལ་མནའ་མ་ཞིག་ལེན་པ་རེད་གསུངས། མི་དང་ཕྱི་ལོགས་ནས་བུ་མོ་ཞིག་ལེན་ནས་མནའ་མ་ཞིག་བཞག་པ་རེད་གསུངས་རེད། དྲིན་ཆེན་ཕ་མ་ཕྱི་རུ་བུད་ཟེར། མི་ཡི་བུ་མོ་དེ་ནང་དུ་བཅུག་དྲིན་ཆེན་ཕ་མ་ཕྱི་ལོགས་ལ་མར་གཡུག་བཞག་གི་རེད། དེ་ནི་སྤུ་གུ་དེ་ལྟ་གི་མ་རེད་ཕ་མ་ལ། འོ་དེ་འདྲས་བྱེད་ཀྱི་རེད། འཇིག་རྟེན་གྱི་འགྲོ་སྟངས་དེ་འདྲས་རེད། ཕ་ཡིས་བོས་ཀྱང་ལན་མི་སྟེར་ཟེར། འོ་ཕ་ཡིས་སྐད་བཏང་དུས་གང་ལས་ཁོས་གོ་མ་བྱུང་། གཏོང་མདོག་ཆེན་བསྡད་ཀྱི་ཡོད་རེད་དེ། ལན་འདེབས་ཀྱི་ཡོད་མ་རེད། ལན་རྒྱབ་ཀྱི་ཡོད་མ་རེད། ཕ་ཡི་སྐད་བཏང་དུས་སྒང་ལ་ད་པཱ་ལགས་དགའ་གི་ཡོད་མ་རེད་སྤུ་གུ་དེ། ཁ་སང་སྔོན་མ་སྤུ་གུ་དེ་ལ་ཕ་མ་གཉིས་ཀྱིས་ག་ཚོད་ཡག་པོ་བྱེད་ཀྱི་འདུག་བརྩེ་བ་ག་འདྲ་བྱེད་ཀྱི་འདུག་ད་ཡོད་མ་རེད་ཟེར། ད་ཨ་ཕ་དེ་ཚོ་ལ་ཁོ་དེ་ཁོ་ལས་ཀ་ཏོག་ཙམ་ཡོད་པ་ནས་བུ་དེ་སྐད་བཏང་བ་ནས་བུ་དེ་ཡོང་རོགས་བྱེད་ཀྱི་ཡོད་མ་རེད། མ་ཡིས་བོས་ཀྱང་ཨང་མི་ཁུག་ཨ་མས་སྐད་བཏང་བ་ཡིན་ནའི་ད་དུང་ཨ་ཨ་ཟེར་ལན་ཅིག་རྒྱབ་ཀྱི་ཡོད་མ་རེད་ཟེར། ཨང་མི་ཁུག་ཟེར་དུས་སྒང་ལན་ཅིག་རྒྱབ་ཀྱི་ཡོད་མ་རེད་ཟེར། ཐ་མ་ཁྱིམ་མཚེས་སྙིང་རིང་པོ། ཁྲམ་པའི་ཁ་ཚེ་བྱེད་པར་ཕུང་། བྱེད་པས་ཕུང་། ཨོ་ཐ་མ་ད་སོ་སོའི་གི་ད་ཁྱིམ་མཚེས་ཉེ་བོ་འདི་དེ་ཉེ་འགྲམ་ལ་བསྡད་དེ་གའི་ཁང་པའི་གི་ཉེ་འགྲམ་ལ་ཡོད་དེ་གའི་ཁྱིམ་མཚེས་དེ་ཚོ་སྙིང་རིང་པོ་ཟེར་དུས་སྒང་ལ་ད་སོ་སོ་ལ་པ་ནམ་རྒྱུན་ནས་འདྲིས་པོ་ཞེ་དྲག་ཡོད་མ་རེད། ད་ཐག་རིང་པོ་ཡིན་དེ་གའི་སོང་དེ་ཚོ་ལ་ཟེར་གྱི་ཡོད་རེད། ཁྲམ་པའི་ཁ་ཚེ་བྱེད་པས་ཕུང་། ཕན་ཚུན་གཅིག་གིས་གཅིག་ལ་ཕར་མགོ་སྐོར་བཏང་ཡ་དང་ཁ་ཚིག་ངན་ལབ་ཡ་དེ་འདྲས་ལ་མགོ་འཁོར་ནས་དེ་ནི་སོ་སོ་གཉིས་ཀ་རང་གཞན་གཉིས་ཀ་མར་ཕུང་བཅུག་ཡ་དེ་འདྲས་གས་བཟོ་གི་རེད། རང་སྐྱེས་ཀྱི་དགྲ་བོ་སེམས་ལ་གཟན། འོ་ད་སོ་སོ་རང་ལ་སྐྱེས་པའི་གི་དགྲ་བོ་དེ་ད་སེམས་ལ་དཔེ་མ་སྲིད་གཟན་པོ་ཡོད་རེད་གསུངས། ད་རྗེ་བཙུན་མི་ལས་གསུང་གི་འདུག་ད། འཁོར་བའི་ཤེལ་ཐག་སྤངས་པ་ཡིན། འོ་དེ་ནང་བཞིན་འཁོར་བའི་གི་ཤེལ་ཐག་དེ་འཁོར་བ་ལ་མར་འགྲོ་ཡས་ཀྱི་ཐག་པ་བཏགས་ནས་དེ་མར་ཁྲིད་འགྲོ་ཡས་ཅིག་ཡོད་རེད་བ། འོ་དེ་ང་མི་དགོས་གསུངས་པ་དང་། འོ་དེ་འདྲས་ང་དགའ་གི་མི་འདུག་དོན་དག་ག་རེ་ཟེར་གྱི་ཡོད་རེད། རང་གི་བུ་བུ་མོ་ཡིན་ནའི་རེད། སོ་སོ་ལ་དགྲ་བོ་ཡིན་ནའི་རེད། དེ་ཚོ་ཐམས་ཅད་དེ་ག་རེ་རེད་འདུག་ཟེར་དུས་སྒང་ལ་སེམས་ཅན་ཡིན་པ་འདྲ་འདྲ་རེད། དེ་ཚོ་ལ་ག་སོ་རང་གི་བླ་མའི་འདུ་ཤེས་བཞག་ནས། སྡུག་པོ་བཏང་གི་འདུག་ན། ཨོ་དེ་ཚོ་ང་ལ་སྡུག་པོ་དེ་འདྲ་ཞིག་བཏང་གི་འདུག་དེ་ནི་སྡུག་པོ་བཏང་ཡས་དེ་རྒྱུ་མཚན་ཅི་རེད་འདུག་ཅི་རེད་འདུག་བསམ་དུས་སྒང་ལ། ཨོ་སྐྱེ་བ་སྔོན་མ་ངས་ཀྱིས་དེ་ཚོ་ལ་སྡུག་པོ་བཏང་ཡོད་ཀྱི་རེད། དེའི་ལན་དེ་ངས་ད་རེས་ང་སྡུག་པོ་ང་འཁྱེར་གྱི་ཡོད་ཀྱི་རེད་བསམ་ནས་སོ་སོས་ཀྱི་སྐྱོན་དེ་ཚོ་ངོས་ལེན་བྱེད་དགོས། ད་དེ་རེད། སྙིང་པོ་དེ་བྱེད་སྟངས་དེ་སོ་སོས་ངོས་ལེན་བྱས་ནས་དེ་དེ་ཚོ་ལ་གང་གཟབ་གཟབ་ཡག་ཡག་ཁོང་ཁྲོ་མེད་པ་བྱས། འདོད་ཆགས་ཞེ་སྡང་གཏི་མུག་མེད་པའི་སྒོ་ནས། ད་བུ་ལ་བྱམས་པོ་བྱས། བུ་མོ་ལ་བྱམས་པོ་བྱས་ཏེ་ཆགས་སྡང་རྨོངས་གསུམ་རེད་བ། དེའི་ནང་དེ་ཀྱང་ཆགས་པ་དེ་རེད། རྒྱུ་མཚན་དེའི་དབང་དུ་བྱེད་ཀྱི་ཡོད་རེད་བ། བུ་དེ་ལ་གཞན་དག་གིས་དེ་ཚོ་སྡུག་ཅག་བྱས་སོང་ན། ཨོ་དེ་སོ་སོ་ལ་སོ་སོ་ཚིག་པ་ཟ་གི་རེད། དེ་ཁོང་ཁྲོ་ཡང་ལངས་ཀྱི་འདུག་བ་དེ། ཨོ་དེ་འདྲས་ཡོང་ཡ་དེ་ཐམས་ཅད་དེ་རྟག་པ་བརྟན་པ་ཡོད་མ་རེད་ཟེར། ཐམས་ཅད་སོ་སོའི་གི་རྩ་བའི་བླ་མ་ནང་བཞིན་བརྩིས་ནས། དེ་ནི་སོ་སོའི་ཆོས་བློ་ཆོས་ལ་བཀུག་སོ་སོའི་སྐྱོན་དེ་རང་སྐྱོན་ངོས་ལེན་བྱེད། སྐྱེ་བ་ཕྱི་སྔོན་མ་ངས་དེ་འདྲས་བྱས་ཡོད་ཀྱི་རེད། ད་ལྟ་ངས་མྱོང་གི་འདུག་སོ་སོ་ངོས་ལེན་བྱེད་ཐུབ་པ་དགོས་ཏེ། དེ་འདྲས་བྱས་སོང་ན་སྡུག་བསྔལ་གྱི་ཉུང་ང་ཡོད་རེད་ལ། དཀའ་ངལ་གྱི་ཉུང་ང་ཡོད་རེད། འོ་དེ་རེད་ད། བསོད་ནམས་ཀྱི་མང་ག་བསགས་ཐུབ་པ་དེ། རང་རྒྱལ་གྱི་རྒྱལ་པོ་སེམས་ལ་སེམས། འཁོར་བའི་ཤེལ་ཐག་སྤངས་པ་ཡིན། འཇིག་རྟེན་གྱི་བུ་ཚ་ང་མི་འདོད། དེ་ཡིན་ཙང་འཇིག་རྟེན་གྱི་བུ་དང་ཚ་བོ་ཟེར་ཡས་དེ་ང་ལ་འདོད་པ་མེད་གསུངས་པ་རེད། རྗེ་བཙུན་དེ་མི་ལ་རས་པ་གིས། ང་དེ་འདྲས་བྱས་འདོད་པ་མེད། ཐམས་ཅད་དེ་ད་སེམས་ཅན་ཐམས་ཅད་དེ་གཅིག་པ་ཡིན་ཟེར་གྱི་གསུངས་འདྲ་ཞིག་གསུང་གི་ཡོད་དེ། ཅེས་དང་། བུ་མོ་དང་པོ་ལྷ་ཕྲུག་འཛུམ་ཁ་མོ། ཨོ་ད་ད་ཅིང་དེ་བུ་རེད་བ། ད་བུ་མོ་ལ་བསམ་བཏང་ཡིན་ན། བུ་མོ་དེ་དང་པོ་ད་ལྷ་ཡི་བུ་མོ་དཔེ་མ་སྲིད་པའི་སྙིང་རྗེ་པོ་དེ་འདྲས་ལ། ད་དེ་འདྲས་རབ་ཅིག་མཐོང་གི་རེད་ཟེར། འཛུམ་ཁ་མོ་སྐད་གད་མོ་ཚེ་ཚེ། ཨོ་དེ་འདྲས་ཡོད་རེད། ནོར་གང་མར་ཁྱེར་བའི་དབང་མོ་ཆེ། ནོར་གང་མར་ཁྱེར་བའི་དབང་མོ་ཆེ། ནོར་གང་མར་ཟེར། གང་མར་ཟེར་ཡ་དེ་ག་ནོར་གྱི་ནང་ནས་ཙིག་རི་ཙིག་ཙེ། རིན་ཐང་ཅན་གོང་ཆེ་བ། ཨོ་དེ་ཚོ་ཟེར་ཡོད་རེད། ཨོ་དེ་ཚོ་བ་ཁྱེར་ནས་དབང་ཆེན་པོ་ཆགས་འགྲོ་གི་རེད་ཟེར། བུ་མོ་དེ་དེ་འདྲ་ཡོད། བར་དུ་ལན་ཆགས་འཁོར་མེད་མ་ཟེར་བ། ད་བར་དུ་ལན་ཆགས་རང་རེད། སྐྱེ་བ་ཁོ་མ་སྐྱེ་བ་ཐོག་མ་མེད་པ་ནས་སོ་སོའི་འདྲ་མ་འདྲ་མང་པོ་དེ་འདྲའི་སྡུག་པོ་བྱས་པའི་རྒྱུ་མཚན་དེ་ལན་ཆགས་རེད། ད་དེ་སྔས་མ་སྡུག་པོ་བྱས་པ་དེ་སོ་སོ་ལ་འཁོར་ཡོང་གི་རེད། བུ་ལོན་དེ་མ་སོང་ན་ཕར་འཇལ་གི་ཡོད་རེད་གསུངས། ད་དེ་རེད་མ་གཏོགས་གཞན་གང་ཡོད་མ་རེད། ཕ་ལ་དངོས་སུ་བླངས་ནས་ཁྱེར་ཟེར། ད་ཕ་ལ་བཞེས་ཀྱི་ཡོད་རེད། དེ་ཡིན་དུས་གང་ལ་ཕ་ལ་དེའི་རྗེས་སུ་སློང་ནས་ཁྱེར་འགྲོ་གི་ཡོད་རེད། མ་ལ་ལྐོག་ཏུ་བརྐུས་ནས་ཁྱེར་ཟེར། མ་ཡི་དུས་ན་ད་སྣང་དག་མར་རྐུ་མ་རྒྱག་ནས་དེ་ཁྱེར་འགྲོ་གི་ཡོད་རེད་ཟེར། བུ་མོ་དེ་གིས། སྦྱིན་པ་ངོ་སོ་མི་བྱེད་པ། ག་ཚོད་སྟེར་བ་དེ་ལ་ངོ་སོ་ཅུང་ཟད་ཙམ་ཡང་ཡོད་མ་རེད། དྲིན་ཆེན་ཕ་མ་སྙིང་རླུང་སློང་ཟེར། ད་དྲིན་ཆེན་ཕ་མ་ཚོ་དེ་ནི་དེ་འདྲའི་བྱས་ནས་བུ་བུ་མོ་གཉིས་དེ་བུ་མོ་ཚོ་གིས་དེ་ནི་སྡུག་པོ་བཏང་གི་འདུག་ག་གསུངས། སྙིང་རླུང་ལངས་ཀྱི་འདུག་ག་གསུངས། འོ་དེ་འདྲའི་རིགས་དེ་རྩ་བ་ཉིད་ནས་བྱེད་རྒྱུ་ཡོད་མ་རེད། འདི་གསུང་དགོས་རྒྱུ་མཚན་ཅི་རེད། འོ་སྐྱོན་དེ་ཚོ་ཧ་གོ་སོང་ན་སྐྱོན་འདིའི་རིགས་དེ་ང་བྱེད་ཀྱི་མེད་བསམ་ཡ་དེ་ལག་ལེན་བསྟར་ཡ་དེ་སོ་སོའི་ལག་པ་ལ་ཡོད་རེད། འདི་རེད། ཐ་མ་སྲིན་མོ་གདོང་དམར་མ་ཟེར། འོ་ད་ཐ་མ་ད་དཔེར་ན་ད་བུ་མོ་དེ་ག་རེ་ཟེར་རེད། སྲིན་མོ་ཟེར་དུས་གང་ན་སྦྲང་མ་སོང་དེ་འདྲས། དེ་ནི་ག་ད་དེ་ནེ་པ་ལི་སྐད་ལ་ག་རེ་ཟེར། སྦོག་སི་ཡིན་ན་ཅི་ཟེར་གྱི་འདུག་འོ་ཐ་མ་ད་ཁ་སང་སྔོན་མ་དང་པོ་ལྷ་ཡི་བུ་མོ་ནང་བཞིན་ཡོད་རེད་བ། ད་རྗེས་མ་དེ་ལ་བདུད་མོ་ནང་བཞིན་ཡོད་རེད་གསུངས། ད་དེ་འདྲའི་ཕ་མ་ཚོ་ཕུད་པའི་ཉེན་ཁ་ཡོད་རེད། ཕ་མའི་ཁ་ལ་ཉན་གྱི་ཡོད་མ་རེད། ཕ་མ་ལ་འཁྲུག་པ་རྒྱག་གི་ཡོད་རེད་དེ། འོ་དེ་འདྲས་ཆགས་ཀྱི་རེད་ཟེར། ལེགས་ན་གཞན་གྱི་དཔལ་སྐྱེད་མ་ཟེར་ཏེ། ཡག་པོ་རེ་བྱས་སོང་ན་གཞན་དག་དེ་ཚོ་ལ་ཏིག་ཏིག་ཙམ་རོགས་པ་བྱེད་མཁན་རེ་ཡོད་རེད། ཉེས་ན་རང་གི་བྱུར་སྡུད་མ་ཟེར། འོ་ཉེས་སོང་ན་སོ་སོ་ད་མི་ཚང་དེའི་ནང་ལོགས་ལ་ཕ་མ་གཉིས་ཀྱི་ཞབས་འདྲེན་བཞག་ཡས་དེ་འོ་དེ་བྱེད་ཀྱི་རེད་གསུངས་དང་། འོ་དེ་འདྲའི་སྡུག་པོ་ཡོང་མཁན་དེ་འདྲ་ཡོད་རེད། ཕུང་བྱེད་ཀྱི་སྲིན་མོ་སེམས་ལ་ཟན། འོ་དེ་ནང་བཞིན་རང་གཞན་གཉིས་ཀ་ཕར་ཕུང་བར་བྱེད་མཁན་སྲིན་མོ། སྲིན་མོ་ཟེར་དུས་ག་ད་དེ་བཞིན་ལབ་ན་བོག་སི་ཟེར་ལབ་པ་དང་འདྲ་མོན་སི་ཊར། ད་བདུད་མོ་སོང་དེ་རེད། འོ་དེ་འདྲས་དེ་དེ་ནི་རང་གཞན་གཉིས་ཀ་ཕུང་བར་བྱེད་ཀྱི་རེད་ད་གསུངས། གསང་མེད་ཀྱི་མྱ་ངན་སྤངས་པ་ཡིན། འོ་དེ་ནི་སོ་སོ་ལ་སྡུག་བསྔལ་དེ་ཚོ་གསང་དུས་མེད་པ། གསང་མེད་ཟེར་དུས་ག་ན་སྡུག་བསྔལ་རིགས་གསང་དུས་མེད་པའི་གི་མྱ་ངན་ག་ཚོད་ཡོད་པ་དེ་ང་ལ་མི་དགོས་གསུངས་པ་རེད། རྗེ་བཙུན་མི་ལ་གིས་དེའི་རིགས་དེ་ང་རྩ་བ་ཉིད་ནས་བྱེད་ཀྱི་མེད་ཟེར། དེ་ཙང་འཇིག་རྟེན་ལ་ཆགས་ཞེན་སྤང་དགོས་རེད་ཟེར་ཡ་དེ་རྒྱུ་མཚན་དེ་རེད་དེ། དེ་ནི་ཚུལ་ཁྲིམས་སྲུང་དགོས་རེད་ཟེར་ཡ་དེ་རྒྱུ་མཚན་དེ་རེད། དགེ་ཚུལ་སློང་གི་སྡོམ་པ་བླང་དགོས་རེད་ཟེར་ཡ་རྒྱུ་མཚན་དེ་རེད། མི་ལ་རས་པས་ཟེར་འོ་དེའི་རིགས་དེ་ང་ལ་དགོས་ཀྱི་མེད་གསུངས་ཡོད་རེད། ཕུང་གཞིའི་བུ་མོ་ང་མི་འདོད་ཟེར། འོ་ད་སྡུག་བསྔལ་ཐམས་ཅད་རང་གཞན་གཉིས་ཀ་ཕུང་བར་བྱེད་མཁན་གྱི་གཞི་བུ་མོ་ལྟ་བུ་དེ་འོ་ང་ལ་དགོས་ཀྱི་མེད་གསུངས་པ་དང་། དོན་དག་བུ་བུ་མོ་ཚང་མ་དེ་འདྲས་རེད་གསུངས་པ་དང་། ཅེས་དང་། གཉེན་དང་པོ་འཕྲད་དགའ་མཐོང་རྫུན་པོ། འོ་ད་སོ་སོའི་སྤུན་ཀྱག་ཟུར་དང་ཡང་། སྤུན་ཀྱག་ཚོ། ག་རེ་ཟེར་དགོས་རེད། ཨ་ཁུ་གི་སྤུན་ཀྱག་ཨ་ནེའི་སྤུན་ཀྱག་ཨ་ཞང་གི་སྤུན་ཀྱག་ད་དེ་འདྲས་མང་པོ་ཡོད་རེད་ང་རང་ཚོ་ལ། འོ་དེ་འདྲས་ཡོད་དུས་ག་དང་པོ་ཐུག་དུས་ག་ལ་ཉི་མ་མ་ལོ་གཅིག་གཉིས་མ་ཐུག་པ་བྱས། ད་དང་པོ་ཐུག་པ་ཆ་བཞག་ད་དེ་རིང་ཐུག་པ་ཡིན་ན་ཡ་ད་ཟླ་བ་གཅིག་ཙམ་ཅིག་ད་མི་ཡག་པོ་བྱེད་ཀྱི་རེད་བ། ཟླ་བ་གཅིག་ཙམ་ནས་དེ་འུ་ཐུག་རང་མེད་པ་གི་སོ་སོ་དེ་འུ་ཐུག་བས་ཟེར་ཆགས་འགྲོ་གི་རེད་ཟེར། འོ་དེ་ནང་བཞིན་ཡོང་གི་རེད་གསུངས། ག་འདྲས་རེད་ཟེར། གཉེན་དང་པོ་འཕྲད་དགའ་རྫུན་མཐོང་། གཉེན་དང་པོ་འཕྲད་དགའ་མཐོང་རྫུན་པོ། དང་པོ་འཕྲད་དུས་སྒང་ལ་མཐོང་དུས་སྒང་ལ་དགའ་བོ་སྐད་མོ་སྐད་པ་ཡར་ཤོག་དང་མར་ཤོག་དང་དེ་ནི་དཔེ་མ་སྲིད་སྐྱིད་པོ་དེ་འདྲ་བྱེད་ཀྱི་རེད་གསུངས་ཏེ། བྱོན་དང་འདིར་བཞུགས་ལུང་པས་གང་ཟེར། འོ་ཡ་ཡར་ཤོག་དང་དེ་བྱོན་དང་དེ་བཞུགས་དང་འདི་བཞེས་དང་འདི་འཐུང་དང་། དེ་འདྲས་ཀྱི་ལུང་པ་གང་ནས་དེ་འདྲས་ལབ་ཀྱི་རེད་ཟེར། དང་པོ་སོ་སོའི་སྤུན་ཀྱག་ཚོ་དང་ཐུག་དུས་སྒང་ལ་རེད་ད། བར་དུ་ཤ་ཆང་གི་ཟན་ལེན་ཅན། འོ་ད་བར་དུ་ཤ་ཟ་སོང་ན། ཤ་ཅིག་ཟས་སོང་ན་དེའི་ལན་ཅིག་ཚུར་ལེན་དགོས་ཀྱི་ཡོད་མདོག་མདོག་ཆང་ཅིག་བཏུང་ན་དེའི་ལན་ཅིག་ཚུར་ལེན་རྒྱུ་ཡོད་མདོག་མདོག་ད་དེའི་སུ་མ་གར་ཕྱིན་ཚར་བར་ད་ལན་ཚུར་ལེན་ཡག་གི་ཐབས་ཤེས་བཏང་གི་འདུག་བ། ཕར་གཅིག་ལེན་དུ་ཚུར་གཅིག་སྟེར་ཟེར། ཕར་གཅིག་ལེན་ཚུར་ལེན་ཚུར་གཅིག་ལེན་ཡོང་དུས་གང་ཕར་གཅིག་སྟེར་དགོས་མཁན་སོང་འདྲ། འོ་ད་དེ་འདྲའི་ག་ལེ་ག་ལེ་ད་དེ་འདྲའི་ཆ་རྒྱང་རིང་དུ་རིང་དུ་འགྲོ་གི་རེད་ད། དེ་ནས་ཐ་མ་ཆགས་སྡང་གི་གྱོད་གཞི་ཅན། འོ་ད་འདོད་ཆགས་ཞེ་སྡང་དེ་ནང་ནས་ཀྱང་ཆགས་སྡང་གི་སྐྱེ་གཞི་གྱོད་གཞི་ཟེར་དུས་གང་ལ་དེ་ནས་ཁོང་ཁྲོ་ལངས་ཡ་གཅིག་གཅིག་ལ་བ་འཁྲུག་གཞི་ཆགས་རེད། གྱོད་གཞི་ཟེར་དུས་གང་ལ། མ་འོངས་པ་ལ་འདིའི་རྐྱེན་བྱས་ནས་དེ་ནི་ཁྱེད་རང་སྤུན་ཀྱག་གཉིས་བར་ལ་འཁྲུག་པ་ཤོར་དེ་ཁ་བྲལ་ཡ་ལ་སོགས་པ་འོ་དེ་འདྲས་ཡོང་གི་རེད་ད་གསུངས་པ་རེད། གྱོད་གཞི་ཅན། སྡུག་གྲོགས་ཀྱི་འགྱོད་རྩ་སེམས་ལ་སེམས། འོ་དེ་ནང་བཞིན་སྡུག་བསྔལ་དཔག་ཏུ་མེད་པ་སྦྱིན་མཁན་གྱི་གྲོགས་པོ། འོ་དེ་དཀའ་ངལ་ཐམས་ཅད་ཡོང་སའི་གི་གྱོད་གཞི་འགྱོད་རྩ་ཟེར། འོ་དེ་འདྲས་སོ་སོའི་རྩ་ལ་ཡོད་ན་དེ་སེམས་ལ་གཟན་པོ་རེད་བ། དེ་ལ་གཟབ་གཟབ་བྱེད་དགོས་རེད་ཟེར། སྐྱིད་ཚེ་མཛའ་གྲོགས་དེ་སྤངས་པ་ཡིན། འོ་སྐྱིད་པའི་སྐབས་སུ་སོ་སོ་ལ་མཛའ་གྲོགས། འོ་དེའི་རིགས་དེ་ང་ལ་དགོས་ཀྱི་མེད་གསུང་བ་རེད། ད་ཕར་སྤང་དགོས་ཀྱི་རེད་གསུང་བ་རེད། དོན་དག་ག་རེ་ཟེར་གྱི་རེད། ཆགས་ཞེན་སྤོང་གསུང་རྡོག་རྡོག་ལབ་ན། འཇིག་རྟེན་གྱི་ཉེ་དུ་ང་མི་འདོད་ཟེར། འཇིག་རྟེན་ནང་ལ་སོ་སོའི་ཉེ་བོ་གཉེན་ཚན་སྤུན་ཀྱག་རིགས་འདྲ་མ་འདྲ་ཡོད་པ་དེ་ང་དགོས་ཀྱི་མེད་གསུང་བ་རེད། རྗེ་བཙུན་མི་ལ་ཁོང་དེ་ནི་དེ་སྒོམ་རྒྱབ་དུས་སྒང་ལ་ཁོ་རེ་ཡ་གི་བྲག་ཕུག་ལ་བཞུགས། དེ་ནི་དེ་དུས་སྒང་ལ་རྗེ་བཙུན་མི་ལ་དེ་དཔེ་མ་སྲིད་པའི་ད་གྲུབ་ཐོབ་ཆེན་པོ་སྐད་གྲགས་ཆེན་པོ་ཆགས་སོང་བ་རེད། ཁོ་རང་ལ་སྲིང་མོ་གཅིག་ཡོད་རེད། སྲིང་མོ་ཏྲེ་ཏ་པུ་རི། རྗེ་བཙུན་མི་ལ་གི། སྲིང་མོ་ཏྲེ་ཏ་པུ་རི་དེ་སྡུག་པོ་མྱངས་ཏེ་ཨ་མ་ཁོ་རང་གི་ཡུམ་དེ་གྲོངས་སོང་བ་རེད། དེ་མོ་ལ་ཨ་ཞང་དང་ཨ་ནེ་དང་ཨ་ཁུ་ཁོང་ཚོས་སྡུག་པོ་ག་ཚོད་བཏང་བ་རེད། དེ་འདྲའི་སྡུག་པོ་བཏང་ད་མཐའ་མ་དེ་མོ་རང་འཁྱམས་འགྲོ། དེ་འདྲའི་དེ་འདྲའི་དེ་འདྲའི་བྱས་ནས་མོ་རང་ད་ཁྱོ་ག་ཞིག་ཐུག་སྤུ་གུ་དེ་འདྲའི་བཟོས་ད་དེ་འདྲའི་ཆགས་ནས་བསྡད་པ་རེད། དེ་ནི་ཁོ་རང་ད་མོ་རང་གི་ཅོ་ཅོ་དེ་མི་ལ་རས་པ་རེད་བ། ད་ག་བ་ཡོད་མེད་ཧ་གོ་གི་ཡོད་མ་རེད། དེ་རྗེས་མ་དེ་ཡ་ག་འཚོལ་ག་འགྲོ་དུས་བྲག་ཕུག་དེ་འདྲའི་ལ་དེ་ནི་ཡ་ག་ཡོད་པ། དེ་ཡོད་ཀྱི་རེད་བསམ། ཡ་གི་སྐད་གྲགས་ཆེན་པོ་གྲུབ་ཐོབ་ཅིག་འདུག་ཟེར་དུས་གང་ན་ཏྲེ་ཏ་པུ་རི་གི་བསམ་པ་རེད། ངེད་ཀྱི་ཅོ་ཅོ་དེ་ཡིན་འགྲོ་བསམ། བྲག་ཕུག་ནང་ལ་ཕེབས་པ་རེད་གས། བྲག་ཕུག་ནང་འདུག་ཕེབས་ཡོང་དུས་གི་ཡ་གི་ནང་ལོགས་ལ་འདྲེ་ཅིག་བསྡད་པ་ནང་བཞིན་པ་སྔོ་རིལ་རིལ་ཅིག་མདོག་སྐྱོ་བོ་ཤ་སྐམ་པོ་སྔོ་རིལ་རིལ་གང་ཡིན་ཟེར་ན་ཟབ་ཚོད་ཙང་ཟབ་ཏུ་རྐྱང་རྐྱང་བཤད་ཀྱི་རེད་བ། ད་ཟབ་ཏུ་ཕ་གི་ཆུ་དེ་རྫ་མ་སོང་འདྲ་ཅིག་རྫ་མ་ཡིན་མ་རེད་ཟེར་གི་འདུག་བ། མི་རེད་ད་རྫ་མ་ཅིག་རྫ་མ་དེའི་ནང་ལ་ཟབ་ཏུ་དེ་འདི་ཚྭ་ཡིན་ད་ཟེར། འདི་འབྲས་ཡིན་ད་ཟེར། འབྲས་དེ་ཡོད་དེ་ཡོད་མ་རེད། འདི་ཤ་ཡིན་ད་ཟེར། འདི་དེ་འདྲ་ཡིན་ད་ཟེར། ཟབ་ཏུ་རྐྱང་རྐྱང་བླུག་གི་རེད། དོན་དག་གང་ཡོད་མ་རེད་ད། མིང་དེ་འོ་དེ་འདྲའི་རྐྱང་རྐྱང་བཀོད་ནས་བཤད་བསྡད་མཁན་ཅིག་རེད། སྔོ་དེ་རེད་ཞེད་སྣང་ལྟ་དུས་མོ་ད་ཧ་ལས་རེད། གྲུབ་ཐོབ་རེད་ཟེར་གི་འདུག་གྲུབ་ཐོབ་ཡིན་ན་བསམ། འདྲེ་ཅིག་འདུག་བསམ་པ་རེད། ན་བཟའ་ཡི་བཞེས་མི་འདུག་བ། ད་སོ་སོའི་སྤུན་ཀྱག་སྲིང་མོ་དེ་ཡོང་གི་རེད། ན་བཟའ་བཞེས་མི་འདུག་ངོ་ཚ་རེད་མོ། ངོ་ཚ་དུས་གང་ཨ་ཙི་ད་དེ་འདྲའི་ག་རེ་ཟེར། ཁྱོད་རང་ལ་ངེད་ཀྱི་རྗེས་མ་དེ་དུག་ལོག་ཅིག་འཁྱེར་ཡོང་དགོས་སོང་། སྙིང་རྗེ་ཡང་མ་མ་གི་དཀའ་ལས་བརྒྱབ་ཟླ་བ་གཅིག་གཉིས་ཀྱི་སྒོ་མེད་འགྲོ། དུག་ལོག་དེ་ཟེར་སྣམ་བུ་དེ་འདྲའི་ད་ཕར་ཐབས་ཤེས་དང་ཚུར་ཐབས་ཤེས་དང་དུག་ལོག་སྣམ་བུ་དེ་བཟོས་རེད། བཟོས་ནས་དེ་ངས་ད་ངས་ཁྱེད་རང་ལ་དོག་གཟུགས་པོ་ལ་གོན་ཡ་ཤུབས་དེ་བཟོས་ངས་དེ་ཕུལ་ན་བཟའ་ཕུལ་ཡོད་ཟེར་ཕུལ་རེད། ཤུབས་བཙེམས་གསུངས་རེད། ཡ་ཡ་འགྲིག་རེད་གསུངས་ནས་མི་ལ་རས་པས་ཤུབས་བཙེམས་གསུངས་རེད། ཚང་མ་ལ་ཚང་མ་ལ་སྐུ་གཟུགས་ཚང་མ་ལ་ཤུབས་བཙེམས་ནས་འོ་དེ་འདྲས་ཟེར་རྗེས་མ་ལྟ་ཡོང་དུས་དོག་ལོ་ཚང་མ་འཕྲོ་བརླག་བཏང་ཤག་ད་མོ་ད་ཧ་ལས་ད་འདི་ག་རེ་ཟེར་དེ་མ་ཕྱི་ལོགས་ལ་མ་ཁྲིད་པ་རེད་ཟེར། མཉམ་དུ་མ་ཁྲིད་པ་རེད་ཟེར། མ་གི་ག་ཅི་ཅི་སླེབས་དུས་ག་ཐང་བདེ་བོ་ཅིག་སླེབས་ཡོང་དུས་གང་ཕ་ནི་སུ་སུ་ར་ལོ་ཙཱ་བ་ཕེབས་ཀྱི་འདུག་བ། ར་ལོ་ཙཱ་བ་གཅིག་པའི་ར་ལོ་ཙཱ་བ་རྟ་སྒང་ལ་ཞོན་ཏེ་རྟ་དེ་ཚོ་ལིང་ཤང་སྒར་ཟེར་ནས་འདི་ཨེ་ཀ་དེ་འདྲའི་སྒར་ནས་ཆེན་པོ་དེ་འདྲའི་གོ་གནས་ཆེན་པོ་ལ་མ་གཏོགས་དགའ་གི་མ་རེད། ཁོང་རྟ་ཞོན་དེ་ནི་ཕེབས་བསུ་བསུ་བ་སེ་འབྲས་མི་སྟོང་ཕྲག་མང་པོ་མཉམ་དུ་འགྲོ་གི་འདུག་བ། མི་འདི་སྲིང་མོ་ཏྲེ་ཏ་པུ་རི་གི་གཟུགས་རེད། ད་མོ་རང་གི་ཅོ་ཅོ་རེད་བ། ད་ཁྱེད་རང་གྲུབ་ཐོབ་ཆེན་པོ་ཟེར་ནས་གྲུབ་ཐོབ་ཆེན་པོ་ག་རེ་གྲུབ་ཐོབ་ཆེན་པོ་བླ་མ་ཆེན་པོ་ག་རེ་བླ་མ་ཆེན་པོ་བླ་མ་ཆེན་པོ་ཟེར་ན་དེ་འདྲའི་གོ་རེ་གསུངས་ཟེར། འོ་འདི་ད་གཅིག་པ་རེད། སྙིང་རྗེ་དེ་སངས་རྒྱས་དངོས་ཡིན་པ་ཧ་གོ་གི་ཡོད་མ་རེད་མོད་ཀྱི། ད་རྫིག་པོ་རེད་ན་དེ་འདྲའི་རྫིག་པོ་རེད། མི་མང་སྟོང་ཕྲག་མང་པོ་ཁོ་ལ་འཁོར་སྟོང་ཕྲག་མང་པོ་ཡོད་ན་རྫིག་པོ་ཡིན་པ་རེད་རྣ་བར་བཤད་ཀྱི་ཡོད་རེད། དེ་འདྲའི་ད་སྟོང་སྲིང་མོ་ག་ཚོད་སྟོང་ཕྲག་མང་པོ་དེ་འདྲའི་ད་མའོ་ཙེ་ཏུང་ལ་དེ་ག་ཚོད་ཡོད་ཀྱི་རེད། དེ་ནི་ཁོའི་འོག་ལ་ད་གཡོག་པོ་ཅན་གྱི་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་མང་པོ་ཡོད་ཀྱི་རེད། སྡིག་ཅན་དེ་ཚོ་ལ་མང་པོ་ཡོད་རེད་བ། དེ་མི་མང་ནི་ག་རེ་ཡོད་རེད། འོ་ད་གང་ལྟར་ངས་ཟེར་ཡས་དེ་ག་རེ་རེད་འདུག་ཟེར་དུས་གང་ན་དོན་དག་འདི། སོ་སོའི་གི་གཉེན་པོ་གཉེན་ཚན་དེ་ཡིན་པ་ཡིན་ན་ཡང་འུ་ཐུག་ཡང་ཡོད་རེད་ད་ཟེར། རྒྱུན་རིང་པོ་བསྡད་པ་ཡིན་ན། འོ་དེ་འདྲའི་རེ་བྱས་ནས་ཡ་དང་པོ་ཡར་སླེབས་དུས་གང་ལ་སྐད་རྒན་མོ་ཚེ་དེ་ཡར་ཞུ་དང་མར་ཞུ་དེ་འཐུང་དང་དེ་བཞེས་དང་དེ་འདྲའི་འདྲ་མ་འདྲ་མང་པོ་ལ་དེ་ག་ལེ་ག་ལེ་ཕར་རྒྱང་རིང་དུ་རིང་རེ་དེ་འགྲོ་གི་རེད་སོང་། དེ་འུ་ཐུག་རེད། དུས་ཚོད་ཚུར་ནས་ཕར་ཅིག་དེ་ནས་ཚུར་ཅིག་ལེན་གི་སོང་འདྲ། རྗེས་མ་རྗེས་མ་དེ་བ་ལ་ད་ཐ་མ་ཆགས་སྡང་གི་བརྗོད་གཞི་ཆགས་ཀྱི་རེད་ཟེར་ལབ་སོང་སྟེ། འོ་དེ་འདྲའི་ཡི་སྐྱིད་ཚེ་ཟ་འཕྲོ་དེ་སྤངས་པ་ཡི། འོ་དེ་འདྲའི་སྐྱིད་པོ་ཡོང་གི་སྐྱིད་པོ་ཡོད་པའི་སྐབས་ལ་ཟ་རོགས་བྱེད་མཁན་དེ་ཚོའི་རིགས་དེ་ད་ང་དགའ་གི་མེད་གསུངས། ད་དེ་འདྲའི་འཇིག་རྟེན་གྱི་ཉེ་དུ་ང་མི་འདོད་ཟེར། འཇིག་རྟེན་གྱི་ཉེ་དུ་ད་ང་ཉེ་བོ་གཉེན་ཚན་སྤུན་ཀྱག་ཟེར་འདྲ་མ་འདྲ་བུ་བུ་མོ་མང་པོ་ཟེར་དེ་འདྲས་ལ་ང་དགའ་བོ་མེད་གསུངས། མི་ལ་རིན་པོ་ཆེ་མི་ལ་རས་པའི་གསུང་ཡས་དེ་དེ་རེད་ཅེས་གསུངས་པ་ལྟར་ཡིན་ནོ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ།